ད་རྣམ་པ་ཚོ་ཚང་མ་ལ་ཨ་ནི་ལྷག་དཀར་བཟང་། ཨ་ནི་ད་ཚང་མ་འདི་ཅིག་ལུས་པོ་བདེ་བོ་དང་ཨ་ནི་སེམས་པ་སྤྲོ་པོ་ཡོང་བའི་སྨོན་ལམ་ཞུ་ཡ་དང་། ཨ་ནི་ད་ཡང་ང་ཚོ་ཁ་སང་རྫ་དཔལ་སྤྲུལ་རིན་པོ་ཆེ་གི་ད་ལྟ་བསླབ་བྱ་ད་ང་ཚོ་མི་བཟང་པོ་ཟེར་ཡ་དེ་ག་འདྲ་ཅིག་བྱེད་དགོས་མིན་འོ་དེ་འདྲའི་སྐོར་ལ་ཡ་ཞུ་གི་ཡོད་པ། འོ་དེ་འདྲ་ཅིག་ད་དེ་ནས་ད་ཁ་སང་གི་མ་དེ་ནས་ངས་ཞུ་ཡ་དེ་བསྡུས་བསྡུས་འདྲ་བོ་ཞུས་པ་ཡིན་ན། ད་དེའི་ནང་ལ་ཡ་དེ་ནས་ཨ་ནི་ད་ཕོ་གསར་ལོ་ཆུང་ཆུང་དེ་གི་རྒད་པོ་ཅིག་ལ་ཡ་ཨ་ནི་སྐད་ཆ་དྲིས་ནས་དེ་ནས་དེ་ཁོ་མ་བསླབ་བྱ་གནང་ནས་འོ་དེ་འདྲ་གི་སྐོར་དེ། ད་དེ་ནས་ཡིན་དུས་སྒང་ལ་ཡ་ཨ་ནི་ཕོ་གསར་དེ་གི་ད་དེ་འདྲ་གི་བསླབ་བྱ་སྒང་ལ་ཡ་མང་པོ་ཅིག་གསུངས་སོང་། དེ་ཡིན་ན་ཡ་དེ་ཚོ་ཚང་མ་ད་ཅིག་ལག་ལེན་ལ་ཕར་འཁྱེར་དགོས་དགོས་དུས་སྒང་ལ་ཏོག་ཙམ་ཁག་པོ་འདུག་ཡིན་དུས་སྒང་ལ་ཡ་ཏོག་ཙམ་ཅིག་ཡང་ག་རེ་རེད་ཟེར། ང་ཚོ་ཁ་ནས་བཤད་པའི་སྐབས་ལ་ཡ་ཅིག་ཡག་པོ་འདྲ་བོ་དེ་ནས་བཤད་ཡ་ཡིན་ན་ལག་ལེན་ལ་འཁྱེར་ཐུབ་ཀྱི་མི་འདུག་དེ་ག་རེ་གི་ལན་པ་རེད་ཟེར། ག་རེ་གི་མ་འགྲིག་པ་རེད་ཟེར་དུས་སྒང་ལ་ད་རྒན་པོ་དེ་གི་དེ་གི་ལན་འདི་ལ་ད་ག་རང་རེད་ཟེར། སྤྱིར་བཏང་གི་ཆ་ནས་ད་མང་ཆེ་བ་ཅིག་གི་ཅིག་བྱ་བ་ལས་ཉེས་ཟེར་ན་མི་འདུག་དེ་ཚོ་ཚང་མ་དེ་ཤེས་ཀྱི་ཡོད་རེད། ཤེས་ན་ཡང་དེ་ནི་ཁོ་ལག་ལེན་ལ་དེ་ནི་མ་ཐེབས་པ་དེ་གཙོ་བོ་དེ་ག་རེ་བྱས་རེད་ཟེར་དུས་སོ་སོ་གི་སེམས་རྒྱུད་དེ་ཉོན་མོངས་པའི་དབང་དུ་བཏང་དྲགས་ནས་མ་འགྲིག་པ་རེད་ཟེར། དེ་གི་ལན་པ་རེད་ཟེར། འོ་ཁོང་གི་དེ་ནི་བ་དཔེ་འདྲ་བོ་བཞག་དུས་སྒང་ལ་ཟུར་ནས་བལྟས་ན་གླེན་པ་མཁས། ལག་ཏུ་བཞག་ན་གཅིག་མི་ཤེས། འོ་དེ་ནི་དཔེ་ཡོད་རེད་ཟེར། སོ་སོ་གི་ལས་ཀ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ལས་ཀ་དེ་སོ་སོ་ལ་ལས་མ་བཅུག་ནས་ཟུར་ནས་ལྟ་བ་ཡིན་ན་མཁས་པ་ཞེ་པོ་ཅིག་ཡིན་པའི་བཟོ་འདྲ་བོ་ཅིག་དེ་འདྲ་ཡོང་གི་རེད། ཡིན་ན་ཁྱེད་རང་ཡ་ཁྱེད་རང་གི་བྱེད་ཤོག་ཟེར་ནས་ཁོ་ལག་པ་ལ་བཅུག་པ་ཡིན་ན་ཁྱོན་ནས་བཟོ་མ་ཤེས་མཁན་དེ་འདྲ་ཡོང་གི་རེད་བ་ཟེར། ད་དེ་ང་ཚོ་ག་རེ་ཡིན་པ་ཆོས་འཇིག་རྟེན་ག་རེ་ལ་ཡིན་ན་གཅིག་པ་རེད་བ། ཁོ་འཇིག་རྟེན་གྱི་བྱ་བཞག་ཅིག་ཡིན་པ་ཡིན་ན་ཡང་ཁོ་ཕར་ཕྱོགས་ལ་ལག་ལེན་དངོས་སུ་མ་བཀལ་མཁན་གྱི་མི་དེ་ཟུར་ནས་ལྟ་མཁན་དེ་གིས་ཁོ་ཅིག་བྱེད་ཀྱི་འདུག་ཡ་དེ་ནི་བྱེད་ཀྱི་མ་རེད། དེ་བྱེད་ཡ་རེད་ཡ་རེད་མ་རེད་ཟེར། ད་སྤྱི་ཚོགས་ཀྱི་མགོ་ལ་བསྡད་མཁན་ལ་ཡིན་ན་རེད། ད་དེ་མ་ཡིན་པའི་ཅིག་ཆེ་ཕྲ་ཆུང་ས་ལས་བྱེད་ཆེ་ཕྲ་ཆུང་གསུམ་ཚང་མ་ལ་ཡ་པས་འོ་དེ་ནི་ཁ་བཏང་བསྡད་ཡ་དེ་འོ་དེ་ནི་ཅིག་ཡོང་གི་འདུག་ཟུར་ནས་ལྟ་མཁན་དེ་གིས། ད་ཁོ་རང་གི་ལག་པ་ལ་ཕར་ཅིག་བཞག་པ་ཡིན་ན་དེ་ནི་དེ་ཅི་ཡང་བྱེད་ཤེས་མེད་པ་ཅིག་ད་ག་ནང་བཞིན་གྱི་ང་ཚོ་ཅིག་ཆོས་དང་ཆོས་པ་ལ་ཡ་དེ་ནི་ཁ་བཏང་མཁན་དཔེ་མང་པོ་ཞེ་པོ་རེད། རེད་བ་ཡ། དངོས་གནས་དྲང་གནས་ཅིག་ཁ་ཅིག་བཏང་དུས་སྒང་ལ་ཁོ་རང་དང་ཞེ་པོ་ཅིག་ཉམས་ལེན་པ་ཡིན་པའི་བཟོ་འདྲ་བོ་དེ་འདྲའི་ཡ་ཁ་བཏང་ཡོང་གི་རེད་བ། ད་དེ་ནི་ཅིག་ཁོ་རང་ལ་ཡ་ད་ཁྱོད་རང་གི་དེ་དངོས་གནས་དྲང་གནས་ཆོས་ཟེར་ཡ་དེ་ག་འདྲ་རེད། ང་ཚོ་དེ་ནི་ནང་པ་སངས་རྒྱས་པ་ཟེར་ཡ་དེ་ཁོ་ག་རེ་གི་ཐོག་ནས་ཁྱད་པར་ཕྱེ་དགོས་རེད། འོ་དེ་ནི། ད་ཅིག་སྐྱབས་འགྲོ་ཟེར་ཡ་དེ་ཅི་འདྲ་བྱེད་དགོས་ཀྱི་རེད་ཟེར། དཀོན་མཆོག་གསུམ་ག་རེ་ག་རེ་རེད་ཟེར་ན་དེ་ཡ་དེ་ནི་ཐང་ཐང་བཞག་མ་ཤེས་མཁན། ཡིན་ན་ཡང་དཔེ་དེ་ནི་ཆོས་དང་ཆོས་པ་ལ་ཡ་དེ་ནི་ཕར་ཁ་བཏང་དགོས་ན་དཔེ་ཁྱོན་ནས་ཧ་ལས་ལས་གི་དེ་འདྲའི་དཔེ་མཁས་པ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་ཚོ་ཚང་མ་དེ་འདི་ཟུར་ནས་བལྟས་ན་གླེན་པ་མཁས། ལག་ཏུ་བཞག་ན་གཅིག་མི་ཤེས་ཟེར་ཡ་ཏོ་ཏོ་དེའི་ནང་གསུང་གི་ཡོད་རེད། ཟེར་བ་ལྟར་དེ་འདྲ་རེད་ཟེར། ད་འོ་ན་འདོད་ཆགས་ག་རེ་ཟེར། ང་ཚོ་ཉོན་མོངས་པའི་དབང་དུ་བཏང་། སེམས་རྒྱུད་དེ་ཉོན་མོངས་པའི་དབང་དུ་བཏང་བ་ཡིན་ན་དེ་ནི་ག་རེ་ག་རེ་སྐྱོན་ག་རེ་ཡོད་རེད་ཟེར། ད་དཔེར་ན་འདོད་ཆགས་ཀྱི་དབང་དུ་སོང་བ་ཡིན་ན་གཞན་གྱི་ནོར་རྫས་རྐུ་གི་རེད། འཕྲོག་གི་རེད། གཞན་གྱི་བུད་མེད་འཕྲོག་གི་རེད། ཨ་ནི་ཐ་ན་ལྷ་རྟེན་ཆོས་གསུམ་ལ་སོགས་པ་དེ་ནི་བཤིག་གི་རེད། སོ་སོ་འཕྲལ་སེལ་གྱི་དེ་ནི་དོན་དག་ལ་ཡ་དེ་ནི་མིང་དང་དེ་ནི་གི་དོན་དག་ལ་ཡ་ལས་ཀ་འདྲ་མི་འདྲ་བྱེད་ཀྱི་རེད། འོ་དེ་ནི་གསུངས་འདུག་ཨ་ནི་ཞེ་སྡང་གི་དབང་དུ་བཏང་ན་ནི་དེ་ནི་མི་ཚང་མ་ལ་རྒྱབ་འདྲེ་དགོས་ཀྱི་རེད། འོ་དེ་ནི་མི་འོ་དེ་ནི་གྲོགས་པོ་གཅིག་ག་རག་གི་མ་རེད། ད་ག་ནང་བཞིན་གྱི་དེ་ནི་གཞན་ལ་འཁོན་འཛིན་ལ་སོགས་པ་མང་པོ་བྱེད་ཀྱི་རེད། འོ་དེ་ཡིན་དུས་སྒང་ལ་སོ་སོ་གི་སེམས་དེ་ཞེ་སྡང་གི་དབང་དུ་བཏང་ཡོད་མ་རེད། ཨ་ནི་ང་རྒྱལ་གྱི་དབང་དུ་བཏང་ན་ནི་དེ་ནི་སོ་སོ་གི་དཔེ་སེམས་རྒྱུད་དེ་ཡར་སྒུག་ནས་ད་དངོས་གནས་དྲང་གནས་ཅིག་འོ་སོ་སོ་ལས་ལྷག་པ་དེ་ད་སྤྱི་ཚོགས་དེའི་ནང་ལ་ཁྱོན་ནས་མེད་བསམ་པ་འདྲ་བོ་ཞིག་འོ་དེ་འདྲ་ཅིག་སོ་སོ་གི་སེམས་ཀྱི་ནང་ལ་ཡ་སྣང་བ་འདྲ་བོ་དེ་དེ་འདྲ་ཅིག་ཡ་མཐོ་སྣང་འདྲ་བོ་ཤར་ནས། དེ་ནས་གཞན་ལ་འཕྱ་སྨོད་དང་གཞན་ལ་དམན་སྟངས་ལ་སོགས་པ་ད་གང་བྱུང་མང་བྱུང་བྱེད་ཡོང་གི་ཡོད་རེད། ཨ་ནི་ཕྲག་དོག་གི་དབང་དུ་སོང་ན་ད་ག་རང་རེད། སོ་སོ་ལས་གོང་མ་ལ་ཡང་སྐུར་འདེབས་བྱེད་ཀྱི་རེད། རང་དང་མཉམ་པ་ལ་དེ་ནི་འགྲན་སེམས་དང་ཟུར་ཟ་དང་ཕྲག་དོག་འོ་དེ་ནི་ཅིག་སྟོབས་འབྱོར་མངའ་ཐང་འདྲ་བོ་ཕར་ཕྱོགས་དུ་རྒྱས་ཡོང་པ་ཡིན་ན་དེ་ལ་མ་དགའ་བ་བྱེད་པ་ལ་སོགས་པ་དེ་འདྲ་ཡོང་གི་རེད་བ་རེད། ད་སེར་སྣ་དབང་དུ་བཏང་པ་ཡིན་ན་ནི་སོ་སོ་ལ་ནོར་རྫས་ག་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་ཚོ་སོ་སོ་གིས་ཡང་བེད་སྤྱོད་བཏང་མི་རག་མི་གཞན་དག་ཡིན་ལ་ཡང་ཕན་ཐོགས་ཀྱི་ཆེད་དུ་ཁོ་ལ་ཡང་ཐ་ན་གཡར་ཡ་ད་དེ་འདྲ་ཡིན་པ་ཡིན་ན་དེ་འདྲ་སྤྲད་གི་མ་རེད། མདོར་བསྡུས་བཞག་པ་ཡིན་ན་སོ་སོ་གི་ལྟོ་གོས་དང་དེ་ཚོ་ཡང་ཕུན་སུམ་ཚོགས་པ་ཅིག་མེད་པ་ཡོད་པ་དངོས་གནས་དྲང་གནས་ཅིག་དཔེ་ཕྱུག་པོ་དང་དེ་འདྲ་ཡིན་པ་ཡིན་ན་ཡང་ཡི་དྭགས་མངོན་སུམ་པ་འདྲ་བོ་བྱས་ནས་བསྡད་དེ་ཉིད་དེ་འདྲ་ཡང་འདུག་ཨ་ཟེར། འོ་དེ་ནི་གང་ལ་སོ་སོ་གི་སེམས་དེ་ཨ་ནི་སེར་སྣ་དབང་དུ་བཏང་ན་དེ་འདྲ་ཡོང་གི་རེད། ད་གཏི་མུག་གི་དབང་དུ་བཏང་ན་ནི་བྱ་བ་ལེགས་ཉེས་འདྲ་བོ་དང་ཅིག་མི་བཟང་ངན་གྱི་རྣམ་གཞག་ཤེས་གི་མ་རེད། བྱ་བ་ཡག་ཉེས་ཀྱི་རྣམ་གཞག་ཤེས་གི་མ། དོན་དག་མགོ་འཐོམས་ནས་བསྡད་བསྡད་ཉེ་བ་དེ་འདྲ་ཅིག་ཡོང་གི་རེད་ཟེར། འོ་དེ་ཡིན་དུས་གང་ལ་ངེས་པར་དུ་རྣམ་པ་ཐམས་ཅད་དུ་ང་ཚོ་ངེས་པར་དུ་རང་རང་སོ་སོ་གི་སེམས་རྒྱུད་དེ་ཉོན་མོངས་པའི་དབང་དུ་མ་ཤོར་བ་ཅིག་ད་ལྟ་འདི་གང་ལ་ཡང་དེ་ནི་སེར་སྣ་ལ་སོགས་པ་དེ་འདྲའི་གི་དྲུག་ཏུ་གཙོ་བོ་གསུངས་ཡོད་རེད། ད་དེས་མཚོན་པའི་ཉོན་མོངས་ག་འདྲ་ཅིག་གི་ཡིན་ན་ཡང་སོ་སོའི་སེམས་རྒྱུད་དེ་དེ་དང་དེའི་དབང་དུ་དེ་ནི་བཏང་ཡ་ཡོད་མ་རེད། འོ་དེ་ནི་སྤྱོད་འཇུག་ནང་ལ་དེ་གསུང་གི་འདུག་ཡ། ང་ཚོ་ནང་ལོགས་ཀྱི་ཉོན་མོངས་དེ་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་ཁ་གཏད་བཅག་པ་ཡིན་ན་ཁོ་ཉམ་ཆུང་རུ་ཆུང་རུ་ཤུགས་ཆུང་རུ་ཆུང་རུ་འགྲོ་གི་རེད། འོ་ཕྱི་ལོགས་ཀྱི་དགྲ་ལ་ཡིན་ན་དེ་ནི་ག་ཚོད་ཁ་གཏད་བཅག་པ་ཡིན་ན་ཁོ་སྟོབས་ཆེ་རུ་ཆེ་རུ་དང་སོ་སོ་ལ་ཡང་སོ་སོ་ལ་ཡང་པའི་འོ་དེ་ནི་དཀའ་ངལ་ཤུགས་ཆེ་རུ་བཟོ་གི་རེད་ཟེར་ནས་འོ་དེ་འདྲ་གསུང་གི་འདུག་འོ་ད་འདི་ཚོ་དེ་གསུང་དགོས་རེད། ད་ཉོན་མོངས་ག་འདྲ་ཞིག་གི་དབང་དུ་བཏང་ན་ཡང་བྱས་ཙང་ད་འདི་ནང་ལ་ཨ་ནི་ཆོས་དང་འཇིག་རྟེན་གཉིས་ཀའི་བྱ་བ་ཉིད་འགྲོ་བའི་རྐྱེན་རྩ་ཉོན་མོངས་པ་རང་འདོད་འདིས་གང་བསམ་བསམ་བསྒྲུབས་ནས་རང་ཚུགས་མ་ཟིན་པའི་གླེན་པ་ཡིན་པས། བྱས་ཙང་ཆོས་འཇིག་རྟེན་ག་རེ་ལ་ཡིན་ན་ང་ཚོ་བྱ་བ་མང་པོ་ཅིག་ནོར་འཁྲུལ་ཤོར་འགྲོ་གི་འདུག་འོ་དེ་དེ་ཚོ་ཚང་མ་དེ་ཡང་དོན་དག་ག་རེ་ཟེར་དུས་གང་ལ་གང་ལ་ཞུགས་པའི་ཉོན་མོངས་དེ་ཚོ་དང་དེ་མཚོན་པའི་ད་ཉོན་མོངས་གང་ཡང་རུང་བ་ཅིག་གི་དབང་དུ་སོ་སོ་གི་སེམས་རྒྱུད་དུ་དེའི་དབང་དུ་བཏང་བ་འོ་དེ་གི་གླེན་པ་རེད། ད་ནི་འདི་ཕྱི་བདེ་སྐྱིད་ལ་ལོངས་སྤྱོད་འདོད་ཡོད་པ་ཚོས་ཚེ་འདི་དང་ཕྱི་མ་ལ་ཡང་སོ་སོ་ཅིག་བདེ་སྐྱིད་ཅིག་འདོད་ཀྱི་ཡོད་པ་ཡིན་ན། འོ་དེ་ནི་གདོང་ཕར་ཕྱོགས་ནས་དེ་ནི་གཞན་གྱི་བཟང་ངན་ཡིན་མིན་ཞིག་ཤོད་ཀྱི་མི་སྡོད་པར། འོ་དེ་ནི་སོ་སོ་གི་མི་ཕར་ཕྱོགས་ལ་ཕར་བལྟས་ནས་ཕར་ཕྱོགས་དེའི་བཟང་ངན་དང་ཕར་ཕྱོགས་དེ་བྱེད་ཕྱོགས་འགྲིག་མི་འདུག་ཕར་ཕྱོགས་དེ་བྱེད་ཕྱོགས་ནོར་འདུག་ནོར་འགྲོ་གི་འདུག་ཟེར་ནས་གཙོ་བོ་དེ་དེ་མ་བཤད་པ་བྱས་ནས་གཙོ་བོ་དེ་སོ་སོ་ལ་ཚུར་ཁ་ཕྱོགས་ནས་ཨ་ནི་སོ་སོ་གི་ནོར་འཁྲུལ་ག་རེ་བྱེད་ཀྱི་འདུག་ཡོད་མེད་དེ། འོ་དེ་ནི་སོ་སོ་རང་རྒྱུད་ལ་བརྟག་དཔྱད་ཡག་པོ་ཅིག་བྱེད་དགོས་འདུག་ཚུར་རང་གི་གདོང་པར་ལྟོས་ལ། དུས་རྒྱུན་དུ་རང་སེམས་འདི་རང་གིས་བརྟག་སོ་སོ་གི་སེམས་དེ། སོ་སོ་གི་ག་རེ་བསམ་གི་ཡོད་མེད་དེ་སོ་སོ་གི་ཧ་གོ་གི་རེད་མ་གཏོགས་མི་གཞན་དག་གིས་གོ་གི་མ་རེད་བ། ཕར་ཕྱོགས་དེ་གིས་གཅིག་བསམ་བསམ་གི་འདུག་ཁོ་གཅིག་བྱེད་གི་འདུག་ཟེར་དེ་ཚོད་ཚོད་རེད་མ་གཏོགས་སོ་སོ་འོ་དངོས་སུ་ཇི་མ་ཇི་བཞིན་ཧ་གོ་གི་ཡོད་མ་རེད་བ། འོ་དེ་ནི་གང་ལ་གཙོ་བོ་དེ་སོ་སོ་གི་ག་རེ་བྱེད་གི་ཡོད་མེད་དེ་གཙོ་བོ་ལྟ་དགོས་གི་ཡོད་རེད། རང་རྒྱུད་འདི་རང་གིས་འཆོས། འོ་དེ་རེད། ད་སོ་སོ་གི་བསམ་བློ་བཏང་ཕྱོགས་ཡིན་ན་རེད། ལུས་ངག་གི་བྱ་སྤྱོད་ག་འདྲ་ཅིག་ཡིན་པ་ཡིན་ན་དེ་བཟོ་བཅོས་བྱེད་ཐུབ་དེ་སོ་སོ་གིས་བྱེད་དགོས་ཀྱི་ཡོད་རེད། མི་གཞན་དག་ཅིག་གིས་སོ་སོ་གི་ལུས་ངག་ཡིད་གསུམ་དུ་འགྱུར་བ་དང་བཟོ་བཅོས་དེ་ནས་རྒྱབ་གི་རེད་ཟེར་ན་དེ་རེ་བ་ཆེ་དྲགས་100%་རྒྱབ་ཡ་ཡོད་མ་རེད། རང་རང་སོ་སོ་གི་ལུས་ངག་ཡིད་གསུམ་དེ་རང་རང་སོ་སོ་གི་འོ་དེ་ནས་ཅིག་ཡག་པོ་ཅིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རང་གིས་རང་ལམ་ལ་ཞོག་དང་། སོ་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 ལམ་ཀ་བཟང་པོ་ཅིག་ལ་ཡ་བཞག་ཐུབ་དེ་སོ་སོ་གིས་བྱེད་དགོས་ཀྱི་ཡོད་རེད། ཁ་སང་འདི་བཞིན་ཡིན་པ་བདག་ཉིད་བདག་གི་མགོན་ཡང་ཡིན་ཟེར། སོ་སོ་མགོན་སྐྱབས་དཔུང་གཉེན་དངོས་གནས་དེ་སོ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 ་ཆགས་བསྡད་དགོས་རེད། ང་ཚོ་དཀོན་མཆོག་དང་བླ་མ་དང་དེ་འདྲའི་དེ་ཚོ་ཡིན་པ་ཡིན་ན་སོ་སོ་ལ་བདེ་སྐྱིད་དང་སོ་སོའི་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་བདེ་སྐྱིད་ཡོང་བའི་རྐྱེན་གཙོ་བོ་གཅིག་ད་རེད། ཡིན་ན་ཡང་གཙོ་ཆེ་ཤོས་དེ་སོ་སོ་ལ་རག་ལས་ཀྱི་ཡོད་རེད་བ། ཁོ་ཚོ་ང་ཚོ་ལ་ཡང་མ་སློབ་སྦྱོང་སྤྲད་ཡ་མ་གཏོགས་གཞན་དག་བྱེད་ཡ་མི་འདུག་བ། དེ་ཁོ་ཚོ་གི་གང་བཀའ་སློབ་གནང་ཡ་དེ་ང་ཚོ་སྒྲུབ་དགོས་ཀྱི་རེད། ད་ལྟ་སྐབས་སུ་བབ་པ་ཡིན་ན་རྫ་དཔལ་སྤྲུལ་རིན་པོ་ཆེ་འདི་འདྲའི་གི་བསླབ་བྱ་བཟང་པོ་ཅིག་ང་ཚོ་ལ་མ་དེ་འདྲའི་གནང་ཡོད་དུས་གང་ལས་ང་ཚོ་དེ་དང་མཐུན་པ་ཅིག་གི་ཐོག་ནས་འགྲོ་ཐུབ་ལྟ་དགོས་འདུག་བ། ད་དེ་འདྲ་ཅིག་གི་ཐོག་ནས་འགྲོ་ཐུབ་བྱས་བཞག་པ་ཡིན་ན་ད་ང་ཚོ་ཆོས་དང་མཐུན་པ་འཇིག་རྟེན་དང་མཐུན་པ་ཅིག་ཆགས་ཀྱི་ཡོད་རེད་བ། ད་ང་ཚོ་ཆོས་ཁས་ལེན་མི་ལེན་ཟེར་ཡ་དེ་ད་ཁོ་རང་རང་སོ་སོ་གི་འདོད་མོས་རེད། ཅིག་ཡིན་ན་ཡང་མི་བཟང་པོ་ཟེར་ཡ་དེ་ད་ངེས་པར་དུ་བྱེད་དགོས་ཡ་དེ་ད་དེ་དཔེ་ཁྱོན་ནས་ང་ཚོ་ཆོས་ཁྱོན་ནས་ཁས་མ་ལེན་པ་ཡིན་ན་ཡང་མི་གཞི་བཟང་པོ་ཟེར་མི་བཟང་པོ་ཟེར་ཡ་དེ་བྱེད་དགོས་ཡ་དེ་ད་དངོས་གནས་དྲང་ནས་གལ་ཆེ་ཤོས་དེ་ཆགས་འདུག་སོ་སོའི་མི་ལུས་ཅིག་ཐོབ་ནས་བྱེད་སྟངས་དེ་འོ་དེ་ནི་དཔེ་ཁྱོན་ནས་ཧ་ཅང་གི་དཔེ་ཐབས་སྐྱོ་བོ་ཞིག་བྱས་ནས་བསྡད་བསྡད་པ་ཡིན་ན་ད་མི་ལུས་ཐོབ་པའི་ཐོབ་གོ་མ་ཆོད་པ་ཅིག་རེད་བ། བྱས་ཙང་དེ་ཡིན་དུས་གང་ལ་ངེས་པར་དུ་སོ་སོ་གི་བྱེད་སྟངས་ལས་སྟངས་ག་འདྲ་ཅིག་ཡིན་པ་ཡིན་ན་དེ་འགྲོ་བ་མི་དང་མཐུན་པ་ཅིག་གི་ཐོག་ནས་བྱེད་དགོས་ཀྱི་ཡོད་རེད་ཟེར་ནོ། དེ་ཡིན་དུས་གང་ལ་ང་ཚོ་ཆོས་ཁས་ལེན་མ་ལེན་ཟེར་གནས་ཚུལ་ལོགས་ཀ་རེད། མི་བཟང་པོ་བྱེད་དགོས་ཡ་དེ་ད་དངོས་གནས་དྲང་ནས་ཁོ་སོ་སོ་ལ་བདེ་སྐྱིད་འབྱུང་བའི་གཞི་མ་ཡ་རེད་ལ་སྤྱི་ཚོགས་རེད་ག་རེ་ལ་ཡིན་ན་ད་དེ་གི་ཕན་གི་ཡོད་རེད་བ། དེ་མ་གཏོགས་གཡོ་སྒྱུ་ཁྲམ་གསུམ་གི་ཐོག་ནས་ཅིག་བྱས་བསྡད་པ་ཡིན་ན་གནས་སྐབས་གནས་སྐབས་ཀྱི་ཐོག་ནས་བྱ་བ་ལམ་འགྲོ་འགྲོ་སྲིད་གི་རེད། དེ་རིང་སང་ཉིན་སྤྱི་ཚོགས་ནང་ལ་མང་པོ་དེ་འདྲའི་ལབ་ཉེན་ཡོད་རེད། ད་དྲང་པོ་འདྲ་བོ་བྱས་ནས་འགྲོ་བསྡད་ན་ད་ཁྱོན་ནས་ལམ་ཀ་རག་གི་མ་རེད། འོ་དེ་ནི་ཁྱོན་ནས་ཅིག་སོ་སོ་ཅིག་དོན་དག་ཅིག་སྒྲུབ་དགོས་ན་ཁྱོན་ནས་འགྲུབ་གི་མ་རེད། དེ་ཟེར་དེ་ཟེར་གཡོ་སྒྱུ་ཅིག་བྱས་དེ་ནས་བྱས་ན་མ་གཏོགས་ད་ཁྱོན་ནས་ད་དེ་རིང་སང་ཉིན་སྤྱི་ཚོགས་ནང་འགྲོ་ས་རག་གི་མ་རེད་ཟེར་དེ་འདྲའི་ལབ་ཉེན་ཡོད་རེད། ཕྱོགས་གཅིག་ནས་བདེན་པ་འདྲ་བོ་རེད། ཅིག་ག་རེ་རེད་ཟེར་དུས་སྤྱི་ཚོགས་ཟེར་ཡ་དེ་ད་མང་ཆེ་བ་དེ་ཅིག་དེ་འདྲའི་འདྲ་བོ་ཅིག་ཁོ་ ག་རེ་རེད་ཟེར། ཡ་རབས་བཟང་སྤྱོད་ཟེར་ཡ་འདྲ་བོ་དེ་འདྲ་དང་ཁོ་དེ་ནི་འབྲེལ་མ་ཐུབ་དུས་སྒང་ལ་ཡ་ཁོ་ག་རེ་ཡིན་ན་ཡ་ཁོ་སྤྱི་ཚོགས་ཡིན་ན་རེད། མི་སྒེར་སོ་སོ་ཡིན་ན་རེད། ག་རེ་ཡིན་ན་ཡ་ཁོ་གཡོ་སྒྱུ་དང་དེ་ནི་དེ་འདྲའི་འདྲེས་འགྲོ་ཡོང་དུས་སྒང་ལ་ཁོ་ཅིག་ལས་ཁུངས་ཅིག་གི་ནང་ལ་ཅིག་ཞུ་ས་འགྲོ་དགོས་ཡོད་པ་ཡིན་ན་ཡང་ད་ཅིག་མང་པོ་ཅིག་དཔེ་ག་རེ་ཟ། གཡོ་སྒྱུ་ཁྲམ་གསུམ་མང་པོ་ཅིག་མ་བྱས་ན་མ་གཏོགས་དེ་ནི་སོ་སོ་གི་དོན་དག་མ་འགྲུབ་པ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ཁོ་གནས་སྐབས་ཙམ་རེད་མ་གཏོགས་སྤྱིར་བཏང་གི་ཆ་ནས་དེ་རེད་པས་ཟེར་ན། སྤྱིའི་ཆ་ནས་དེ་འདྲ་མ་རེད། ཡང་དེ་འདྲ་དེ་འདྲ་ཁ་ཤས་དེ་འདྲ་དེ་འདྲ་གཡོ་སྒྱུ་བྱེད་དགོས་ས་དེ་འདྲ་འདུག་དེ་འདྲ་ལབ་པ་ཡིན་ན་དེ་ག་རེ་རེད་ཟེར་དུས་ག་ཅི་ཕར་ཕྱོགས་ལས་བྱེད་པ་པོ་དང་སོ་སོ་དང་ཚང་མས་མ་འགྲིག་པ་རེད། ཕར་ཕྱོགས་ཀྱིས་གཡོ་སྒྱུ་བྱས་ནས་དེ་ནི་བྱ་བ་དེ་འགྲུབ་ཐུབ་ཀྱི་འདུག་ངས་ཡང་གཡོ་སྒྱུ་བྱེད་ཀྱི་ཡིན་ཟེར་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་བ། མི་ཕར་ཕྱོགས་དེ་ག་རེ་བྱས་པ་ཡིན་ན་སོ་སོ་དེ་བྱས། དཔེར་ན་ཕར་ཕྱོགས་དེ་ཕ་མ་རྡུང་གི་འདུག་སོ་སོ་གི་ཕ་མ་རྡུང་གི་ཡིན་ལབ་ན་འགྲིག་གི་མ་རེད་བ། འོ་དེ་ནང་བཞིན་མི་ཕར་ཕྱོགས་དེ་གཡོ་སྒྱུ་ཁྲམ་གསུམ་བྱས་ནས་ལས་ཀ་འགྲུབ་འགྲོ་གི་འདུག་ང་ཡང་ཁོ་ནང་བཞིན་བྱས་ནས་གཡོ་སྒྱུ་ཁྲམ་གསུམ་བྱེད་ཀྱི་ཡིན་ཟེར་ན་དེ་འགྲིག་གི་ཡོད་མ་རེད་ཟེར། ག་རེ་བྱས་རེད་ཟེར་ན་དེ་ལ་རྒྱུ་མཚན་ཡོད་རེད་ཟེར། སོ་སོ་གཡོ་སྒྱུ་ཁྲམ་གསུམ་མང་པོ་བྱས་པ་ཡིན་ན་བྱས་ཙང་ནམ་རྒྱུན་ནས་ངས་ཞུ་བསྡད་ཡ་དེ་རེད། འོ་གཡོ་སྒྱུ་ཁྲམ་གསུམ་མང་པོ་བྱས་ན་ནམ་ཞིག་གི་ཚེ་ན་མི་ཚང་མས་ཧ་གོ་འགྲོ་གི་རེད་ཟེར། མི་ཚང་མས་ཧ་གོ་བའི་སྐབས་ལ་སོ་སོ་དངོས་སུ་ཐུག་ཡོང་དུས་སྒང་ལ་ད་གད་མོ་ཤོར་གི་རེད། བཀྲ་ཤིས་བདེ་ལེགས་ལབ་གི་རེད། ཡིན་ན་རྒྱབ་བཤད་ཏག་ཏག་རྒྱབ་གི་རེད། དེ་ཕྱིས་སུ་ནི་ཁྱེད་རང་གི་ལས་ཀ་ག་རེ་བྱས་པ་ཡིན་ན་མི་ཕར་ཕྱོགས་དེ་ཚོ་ཚང་མ་ཁྱེད་རང་ལ་ཡིད་ཆེས་བརླག་འགྲོ་གི་རེད། འོ་དོན་དག་དེ་ཡོང་གི་རེད་ད། ཡ་ད། འོ་རང་གིས་རང་ལམ་ལ་ཞོག་དང་། ཆོས་དང་འཇིག་རྟེན་གཉིས་ཀའི་སྒྲུབ་ཐབས་ཐམས་ཅད་དེ་ལ་འདུས་ནས་ཡོད་དོ། ད་སོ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 ་ཡག་པོ་ཅིག་སོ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 ་གི་ཡག་པོ་ཅིག་བྱས་ཤོག་དང་། ད་ཆོས་ཟེར་ན་ཡང་འཇིག་རྟེན་ཟེར་ན་དོན་དག་ཚང་མ་དེ་དེའི་ནང་ལ་འདུས་ཡོང་གི་རེད། ད་ཁ་སང་ང་ཚོ་དེ་བར་དུ་ཁ་སང་འགྲོ་ཚར་རེད། ངས་ཡིན་ན་དེ་བསྐྱར་བཤད་འདྲ་བོ་བསྡུས་བསྡུས་ཅིག་འོ་དེ་འདྲ་ཞུས་པ་ཡིན། ད་དེའི་འོག་ཏུ་ལ། ཨེ་ཀོ་པོ་བློ་དང་ལྡན་པ་ཟེར། ད་དེ་ག་རེ་ཟེར་ན་ཕོ་གསར་དེ་ལ་བློ་ལྡན། འོ་གཞོན་ནུ་བློ་ལྡན་དེ་ལ་ཁྱེད་རང་ཡག་པོ་ཅིག་གོ་སོང་བས། གཞོན་ནུ་བློ་ལྡན་ཟེར། བློ་དང་ལྡན་པ་ཟེར། ད་དང་ཅུང་ཟད་ཉོན་དང་ཟེར། ད་རུང་ཡང་ཁྱེད་རང་ཏོག་ཙམ་ཉོན་དང་། ངས་ཁྱེད་རང་ལ་ཏོག་ཙམ་བཤད་ཡ་ཡོད་གསུངས། ད་དེ་ག་རེ་རེད་ཟེར། ནོར་ནི་ཁེ་ཉེན་ཆེ་བའི་རྒྱུ། བྱས་ཙང་། ང་ཚོ་ནོར་རྫས་ད་སྒོར་མོ་ལ་སོགས་པའི་ནོར་རྫས་དེ་ཚོ་ལ་བརྟེན་ནས་ཁེ་བཟང་ཡང་ཡོད་རེད། སོ་སོ་ལ་ཅིག་བདེ་སྐྱིད་ཡང་ཡོང་གི་རེད། གང་འཚམ་ཡོང་གི་རེད། ཡིན་ན་ཡང་དེ་ཧ་ཅང་གི་ཉེན་ཁ་ཡང་ཆེན་པོ་རེད། འོ་ཁེ་བཟང་དང་ཉེན་ཁ་གཉིས་ཀའི་རྒྱུ་རྐྱེན་ཅིག་ཆགས་ཀྱི་ཡོད་རེད། འོ་དེའི་རྒྱུ་མཚན་དེ་ཡིན་སོང་ཙང་ཨ་ནི་ཆོས་རྒྱུ་བསོད་ནམས་སྙིང་པོ་ལོངས། བྱས་ཙང་སོ་སོ་ལ་ཡང་ཅིག་ནོར་ལོངས་སྤྱོད་དེ་འདྲ་ཡོད་པ་ཡིན་ན་ཡང་ཅིག་འོ་དེ་ནི་ཅིག་ངན་སློང་ལ་སྦྱིན་པ་བཏང་ཡ་དང་། ད་ཅིག་སོ་སོ་ཆོས་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་དཀོན་མཆོག་ལ་མཆོད་པ་ཕུལ་ཡ་དང་། ད་ཆོས་མི་ཚེ་ཁས་ལེན་མཁན་ཅིག་མིན་པ་ཡིན་ན་ཡང་ཅིག་མི་གཞན་དག་ལ་ཡང་ཕན་ཐོགས་ཀྱི་ཆེད་དུ་ཕན་ཚུན་ཅིག་དེ་ད་ཅིག་མི་ཡང་ཡག་པོ་ཅིག་ལ་ན་གཡར་དགོས་རེད་བ་མ་གཏོགས་ཡང་ཅིག་ད་ག་ཚོད་དེ་འདྲ་བྱས་པ་ཡིན་ན་ནི་ད་ཅིག་གཡར་ས་འགྲོ་ན་ཡང་སོ་སོ་འོ་དེ་ནི་དེ་ཚོ་ཚང་མ་དེ་འོ་དེ་ནི་འཕྲོག་ནས་ཤོར་འགྲོ་གི་རེད་བ། འོ་དེ་ནི་བྱེད་ཡོང་དུས་ལ་ད་དེ་ཚོ་ཚང་མ་དེ་ང་ཚོ་མི་གཅིག་ཡིན་སོང་སོ་སོ་བསམ་བློ་བཏང་བའི་ཐོག་ནས་འོ་ཅིག་མི་ལ་ཕན་པ་གི་ཡང་དེ་འདྲ་གི་ཅིག་ལས་ཡ་འགྲོ་བ་དང་ཅིག་ནད་པ་ལ་རོགས་པ་བྱེད་ཡ་འགྲོ་བ་དང་ད་དེ་ལ་སོགས་པ་འོ་ད་དེ་འདྲའི་ངེས་པར་དུ་བྱས་ན་ཡག་པོ་ཡོད་རེད། དོན་དག་ག་རེ་རེད་ཟེར་དུས་སྒང་ལ་ཁོ་ནམ་ཞིག་གི་ཚེ་ན་ཁོ་དང་ཁ་བྲལ་ཡ་རེད། ང་ཚོ་ནོར་རྫས་ཡིན་པ་ཡིན་ན་སོ་སོ་ག་དུས་ཡིན་ན་ཚེ་འདི་དང་ཕྱི་མ་ཚང་མ་ལ་ཁྱེར་ནས་འགྲོ་བསྡད་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་སོང་ཙང་ག་རེ་རེད་ཟེར་དུས་སྒང་ལ་སོ་སོ་ལ་གང་ཡོད་པ་དེ་ད་ཅིག་དཔེ་ཅིག་དངོས་གནས་དྲང་གནས་ཅིག་སོ་སོ་གི་དེ་གང་ཡོད་པའི་ཡོད་གོ་ཆོད་པ་ཅིག་དང་སོ་སོ་གི་ཅིག་བེད་སྤྱོད་ཡག་པོ་སོ་སོ་གི་ཡིན་ན་བེད་སྤྱོད་ཡག་པོ་དང་། འོ་མི་ལ་ཡིན་ན་ཡང་ཅིག་གང་ཐུབ་ཐུབ་ཀྱི་ཅིག་ཕན་ཐོགས་བྱེད་པ་ཡིན་ན་ད་སོ་སོ་ལ་དངོས་གནས་ཅིག་ཡོད་པའི་ཡོད་གོ་ཆོད་པ་ཅིག་དང་དཀའ་ལས་བརྒྱབ་པའི་རྒྱབ་གོ་ཆོད་པ་ཅིག་ཆགས་ཀྱི་ཡོད་རེད། འོ་དེ་སོང་ངོ་། འོ་སྙིང་པོ་ལོངས། མི་ལུས་རྙེད་དཀའ་ད་རེས་ཙམ། འོ་དེ། ང་ཚོ་མི་ལུས་སྤྱིར་བཏང་གི་ཆ་ནས་མི་ལུས་ཐོབ་ཡ་ད་རེས་ཙམ་རེད། དེའི་ནང་ནས་ཀྱང་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་འདྲ་ཅིག་ཐོབ་པ་དེ་ད་ད་རེས་ཙམ་རེད། ད་རེས་ཙམ་ཟེར་བྱས་ཙང་། འོ་དེ་ནི་ད་རེས་ཙམ་ཡིན་སོང་ལ། བསྙེན་གནས་དགེ་བསྙེན་ཚུལ་ཁྲིམས་སྲུངས། དེ་རེད་ད། ད་ཅིག་གཙོ་བོ་གཙོ་བོ་ང་ཚོ་དེ་ནས་ཅིག་ཐུན་མོང་ལ་དེ་ནས་བསླབ་བྱ་དེ་ཡིན་སོང་ལ་ད་མི་སྐྱ་ཚོ་ཡིན་པ་ཡིན་ན་ཡང་། བསྙེན་གནས་ཀྱི་སྡོམ་པ་ཁྱེད་རང་ཚོ་ལེན་ཤོག་བསྙེན་གནས་ཀྱི་སྡོམ་པ་ལ་ཡན་ལག་བརྒྱད་ཡོད་རེད། དེ་ཉིན་ཞག་གཅིག་ཆུ་ཚོད་24གི་རིང་ལ་སོ་སོ་དེ་ཏག་ཏག་སྲུང་ཤོག་ད་དེ་འདྲ་ཅིག་སྲུང་མི་ཐུབ་ཟེར་ན་ད་དངོས་གནས་དྲང་གནས་སོ་སོ་གི་དོ་སྣང་བྱེད་མ་བྱེད་རེད་མ་གཏོགས་སྲུང་མི་ཐུབ་ཟེར་ན་ད་དངོས་གནས་དྲང་གནས་པའི་འདི་རེད་བ་ད། འོ་དེ་ཡིན་དུས་སྒང་ལ་ཅིག་བསྙེན་གནས་ཀྱི་སྡོམ་པ་ཡང་ཅིག་ཚེས་བཟང་དུས་བཟང་དེ་འདྲའི་སྐབས་ལ་ཡང་སོ་སོ་ཨ་ནི་དཔེར་ན་ཚེས་པ་15འགྲོ་བའི་ཞོགས་ཀྱི་སྔ་མོ་ཆུ་ཚོད་4པ་5པ་དེ་འདྲ་ནས་ཡར་ལངས། འོ་དེ་འདྲ་བྱས་ནས་ད་ཅིག་བླ་མ་དང་དེ་འདྲ་གི་སྐུ་མདུན་ལ་འགྲོ། འོ་སོ་སོ་བསྙེན་གནས་སྡོམ་པ་ཅིག་ལེན། དེ་ནས་ཅིག་སོ་སོ་དེ་བྱས། དེ་ནས་ད་དེ་དགོང་དག་ཁ་ལག་མ་ཟ་བ་དང་དེ་འདྲའི་ད་རྩ་བ་བཞི་དང་དེ་ཚོ་འོ་དེ་འདྲའི་འགྲོ་ཆ་ཚང་དང་དེ་འདྲའི་སོང་། དེ་སང་ཉིན་ཆུ་ཚོད་ཚེས་པ་16་གི་ཚེ་ཆུ་ཚོད་20། ག་རེ་ཟ་དེ་ཞོགས་ཀྱི་ཆུ་ཚོད་ད་ཐ་ན་ཞོགས་ཀྱི་ཆུ་ཚོད་5་པ་ལ་ལེན་ཡོད་པ་ཡིན་ན་15་གི་ཆུ་ཚོད་ཞོགས་ཀྱི་ཆུ་ཚོད་5་པ་ལེན་ཡོད་ན་སང་ཉིན་ཞོགས་ཀྱི་ཨ་ནི་16་གི་ཆུ་ཚོད་འོ་དེ་ནས་5་པ་འགོ་སོ་སོ་སྡོམ་པ་དང་རང་བཞིན་གྱི་འོ་དེ་ནས་གཏོང་འགྲོ་དགོས་རེད་དེ། འོ་དེ་བར་ལ་ཆུ་ཚོད་24་གི་རིང་ལ་ཡང་སོ་སོ་གི་བསྲུང་བྱ་རྣམ་པ་བརྒྱད་དུ་བསྲུང་ཡ་ད་ག་རང་རེད་དེ། འོ་དེ་ཡིན་དུས་གང་ལ་དེ་ཡང་མི་ཐུབ་ཟེར་ན་ད་དཔེ་ད་དེ་དོ་སྣང་བྱེད་མ་བྱེད་རེད་བ་ཡ། རང་རང་སོ་སོ་གི་དེ་འདྲ་བྱས་ཚེས་བཟང་དེ་ཚོ་ད་ང་ཚོ་ཅིག་ཟླ་བ་རེ་རེ་གི་ནང་ལ་ཡ་ཚེས་པ་8་དང་ཚེས་པ་10་འགྲོ་15་འགྲོ། འོ་དེ་ནས་25་དང་གནམ་གང་། འོ་ད་དེ་ལ་སོགས་པ་དང་ཡང་དམིགས་བསལ་དམིགས་བསལ་གི་ཡང་སྟོན་པའི་དུས་ཆེན་དང་དེ་འདྲའི་དུས་ཆེན་དེ་འདྲ་འདུག་འོ་དེ་འདྲའི་གི་སྐབས་དེ་འདྲ་ལ་སོ་སོ་གི་འོ་བསྙེན་གནས་ཀྱི་སྡོམ་པ་དང་དེ་འདྲ་ལེན་ཐུབ་ན་དཔེ་མི་སྲིད་ཡང་ཡག་པོ་ཡོད་རེད་བ། དེ་རེད། ད་དགེ་བསྙེན། ད་དགེ་བསྙེན་གྱི་སྡོམ་པ་ཟེར། ད་དགེ་བསྙེན་གྱི་སྡོམ་པ་འདྲ་བོ་ཡིན་པ་ཡིན་ན་ད་དགེ་བསྙེན་གྱི་སྡོམ་པ་དེ་ལ་སྤྱིར་བཏང་གི་ཆ་ནས་རིགས་མང་པོ་ཡོད་འདུག་སྣ་གཅིག་སྣ་འགའ། ཕར་ཕྱིན་སྤྱོད་པ། ཡོངས་རྫོགས། ཡོངས་རྫོགས་དང་ཚངས་སྤྱོད། འོ་དེ་ནས་དགེ་བསྙེན་དེ་འདྲ་མང་པོ་སྡོམ་པ་སྣ། སོ་སོ་གི་ཅིག་སྣ་ཁ་གཅིག་ཡིན་པ་ཡིན་ན་ཡང་། དཔེར་ན་སོ་སོ་ཅིག་ཨ་ལས་ཅིག་ཆང་ནམ་རྒྱུན་ནས་འཐུང་ཉིན་ཆང་འཐུང་གི་མེད་པ་ཡིན་ན་ཡང་སོ་སོ་ཅིག་ཁས་ལེན་ཅིག་དང་འབྲེལ་བའི་ཐོག་ནས་ཆང་འཐུང་གི་མེད་ཟེར་ནས་དེ་འདྲ་བྱས་པ་ཡིན་ན་ཡང་ཁོ་ཕན་ཡོན་དམིགས་བསལ་ཅིག་ཡོད་རེད། བླ་མ་གི་མདུན་ལ་ཡང་དེ་འདྲ། འོ་ད་དེ་དང་དེ་ལ་སོགས་པའི་དེ་འདྲ་ཅིག་དེ་ནས་དགེ་བསྙེན་གྱི་སྡོམ་པ་ལ་རྩ་བ་བཞི་དང་ཆང་ལྔ་དེ་འདྲ་མ་གཏོགས་ཡོད་མ་རེད་བ། རྩ་བ་བཞི་གི་ནང་ལོགས་ལ་ཡིན་ན་ལོག་གཡེམ་དེ་སྲུང་དགོས་ཀྱི་ཡོད་རེད་མ་གཏོགས་མི་ཚངས་སྤྱོད་ཚང་མ་དེ་སྲུང་དགོས་ཀྱི་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་གང་ལ་ཡང་དེ་འདྲའི་ཐོག་ལ་ཡང་སོ་སོ་གི་བསམ་བློ་བཏང་། འོ་དེ་འདྲ་བྱས་ད་དེ་དགེ་བསྙེན་གྱི་སྡོམ་པ་ཟེར་ད་སོ་སོ་ཇི་སྲིད་འཚོ་ཡི་བར་དུ་ཟེར་དུས་གང་ལ་སོ་སོ་ད་སྡོམ་པ་བླངས་ནས་མ་ཤི་གི་བར་དུ་སྲུང་དགོས་ཀྱི་ཡོད་རེད་བ། ཡང་འདི་ཚོ་སྲུང་ཐུབ་པ་ཡིན་ན་ཡག་པོ། ད་དེའི་ནང་ནས་ཀྱང་ཅིག་སྣ་ཁ་གཅིག་སྲུང་ཐུབ་པ་ཡིན་ན། དཔེར་ན་རྩ་བ་བཞི་གི་ནང་ནས་ཅིག་སྲོག་གཅོད་པ་སོ་སོ་འོ་མི་བསད་པ་དེ་ང་དེ་ནས་འོ་དེ་ནས་སྤང་གི་ཡིན་ཁས་ལེན་བྱེད་ཀྱི་ཡིན་ལབ་ན་ཡང་འོ་དེ་ནས་འགྲིག་གི་ཡོད་རེད་བ། འོ་ད་དེ་ལ་སོགས་པའི་འདི་ཚུལ་ཁྲིམས་སྲུང་ཟེར་བ་དེ། བསྙེན་གནས་དགེ་བསྙེན་ཚུལ་ཁྲིམས་སྲུང་། ད་དོན་དག་བསྙེན་གནས་དང་དགེ་བསྙེན་གྱི་སྡོམ་པ་ཟེར་ད་ཁོ་སྤྱིར་བཏང་གི་ཆ་ནས་འོ་དེ་ནས་ཁོ་བླ་མ་དང་དཀོན་མཆོག་དཔང་པོ་ལ་བཞག་ནས་སོ་སོ་ཁས་ལེན་དགོས་ཡ་ཅིག་རེད་དེ་ཡོད་ར། འོ་དེ་རེད། ད་ཚུལ་ཁྲིམས་ཟེར་ཡ་དེ། དེ་ཚོ་ཡང་ཚུལ་ཁྲིམས་ད་རེད། ད་ཡིན་ན་ཡང་ཚུལ་ཁྲིམས་ལ་ཡང་རྣམ་པ་ཐམས་ཅད་དུ་དེ་འདྲའི་གི་འོ་བཅས་པའི་ཚུལ་ཁྲིམས་རོ་དེ་འདྲ་ཡིན་དགོས་རེད་པས་ཟེར་ན་དགོས་ཀྱི་ཡོད་མ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དེ་ཚོ་ང་ཚོ་ངེས་པར་དུ་འོ་སྲུང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་རེད། དཔེར་ན་མི་དགེ་བཅུ་གི་ནང་ནས་ང་ཚོ་འོ་དེ་ནས་ཅིག་བཤད་པ་ཡིན་ན་དཔེར་ན་ལུས་ཀྱི་སྒོ་ནས་གསུམ་སྟེ། ད་སྲོག་གཅོད་པ་དང་དེ་ནས་ལོག་གཡེམ་དང་འོ་དེ་ནས་རྐུན་མ་རྒྱབ་ཡ་དེ་རེད་བ། ད་དེ་ཚོ་ག་རེ་བྱས་པ་ཡིན་ན་མི་བསད་ས་འགྲོ་བ་ཡིན་ན་རྒྱལ་ཁམས་ཀྱི་ཁྲིམས་དང་མཐུན་གྱི་ཡོད་མ་རེད། སྤྱི་ཚོགས་ཀྱི་འགྲོ་སྟངས་དང་མཐུན་གྱི་ཡོད་མ་རེད། ལོག་གཡེམ་བྱེད་ས་འགྲོ་བ་ཡིན་ན་རྒྱལ་ཁམས་ཀྱི་ཁྲིམས་དང་ཡང་འགལ་འགྲོ་གི་རེད། འོ་དེ་ནས་སྤྱི་ཚོགས་དང་ཡང་མཐུན་གྱི་ཡོད་མ་རེད། ཨ་ནི་རྐུན་མ་བརྒྱབ་ན་ད་ག་རང་རེད་བ། འོ་བྱས་ད་དེ་ཡིན་དུས་གང་ལ་ཁོ་ཆོས་ཙམ་དུ་མ་ཟད་པའི་ཁོ་འཇིག་རྟེན་མི་ཆོས་དང་ཡང་མཐུན་པ་ཅིག་གི་ཐོག་ནས་དེ་ནས་ཡོང་གི་ཡོད་སོང་ཙང་ཁྲིམས་འདི་ཚོ་ཡག་པོ་སྲུང་། དེ་ནང་བཞིན་གྱི་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་འདི་ཚོ་ཡག་པོ་སྲུང་དགོས་ཡ། ང་ཚོ་ཁ་ཤས་ཁ་ཤས་གང་བྱུང་མང་བྱུང་སྐད་ཆ་དེ་དོན་དག་ཡོད་མེད་ཚང་མ་བཤད་དེ་ཉིད་དེ་ནས་འདུག་ད་ག་ནང་བཞིན་གྱི་ཡར་ཁ་དང་མར་ཁ་དང་དེ་ནས་བྱས་ན་ད་དེ་དཔེ་ཁྱོན་ནས་འོ་དེ་ནས་ཚིག་རྩུབ་ཡ་ཆགས་ཀྱི་རེད་ལ། རྫུན་ཡ་ཆགས་ཀྱི་ཡོད་རེད། ངག་འཁྱལ་ཡ་ཆགས་ཀྱི་ཡོད། སྐད་ཆ་བཤད་སྟངས་གཅིག་གི་ཐོག་ནས་འོ་ངག་གི་དེ་ནས། འོ་དེ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི་ཀ་དེ་ནས་ཆགས་འགྲོ་ཡ་དེ་འདྲ་ཡ་ཡོང་གི་ཡོད་རེད། འོ་དེ་འདྲ་གཟབ་གཟབ་བྱས་ན་མ་གཏོགས་འདི་འདྲ་ཅིག་རེད། འདི་ཚོ་ནི་ང་ཚོ་ལ་འབྱུང་ཉེ་བ་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཁོ་མི་དགེ་བ་ཡིན་ན་དེ་བཅུ་པོ་གང་རུང་ཡིན་པའི་དབང་དུ་བྱས་ནས་གསུང་གི་ཡོད་རེད་པས་ཟེར་ན་དེ་ཡང་གསུང་གི་ཡོད་མ་རེད། འོ་ན་ག་རེ་རེད་ཟེར་ན་ང་ཚོ་ལ་ཡ་ཅིག་ཉེས་སྐྱོན་དང་ད་དོན་དག་ཅིག་དགེ་སྐྱོན་ཉེས་སྐྱོན་ཟེར་ན་འགྲིག་གི་འདུག་དེ་ནི་ལེགས་སྐྱེས་དང་ཉེས་སྐྱོན། འོ་དེ་འདྲའི་ག་རེ་ཅིག་ཡིན་པ་ཡིན་ན་ཡང་འོ་དེ་འདྲའི་གི་འབྱུང་ས་གི་སྒོ་གསུམ་རེད། ལུས་ངག་ཡིད་གསུམ་དེ་རེད། ཡང་ན་ལུས་ཀྱི་སྒོ་ནས་བསགས་ཀྱི་རེད། ཡང་ན་ངག་གི་སྒོ་ནས། ཡང་ན་ཡིད་ཀྱི་སྒོ་ནས། དེ་གསུམ་མ་གཏོགས་ཡོད་མ་རེད། བྱས་ཙང་དེ་འདྲའི་གི་གསུམ་ཅིག་ང་ཚོ་བྱ་བ་སྡིག་སྐྱག་བྱས་ན་བྱ་བ་བཟང་པོ་བྱས་ན་སྒོ་གསུམ་པོ་གང་རུང་གི་ཐོག་ནས་བྱེད་དགོས་འདུག་དེ་བྱེད་དགོས་སོང་ཙང་འདི་ཚོ་བཅུ་པོ་དེ་ང་ཚོ་ལ་འབྱུང་ཉེ་བ་དང་དེ་བཅུ་པོ་དེ་ཅིག་སྲུང་ཐུབ་པ་ཡིན་ན་ཧ་ཅང་གི་ཆོས་འཇིག་རྟེན་གཉིས་ཀ་ལ་ཡང་མཐུན་པ་ཅིག་གི་འོ་དེ་འདྲའི་གི་དགེ་མཚན་ཆེན་པོ་ཅིག་ཡིན་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་བཅུ་ཚན་ཅིག་བཟོས་ནས་འོ་དེ་འདྲའི་གསུངས་ཡོད་རེད། འོ་དེ་འདྲ་ཡོད་རེད། འོ་དེ་ཡིན་དུས་གང་ལ་ད་དེ་ཚོ་ངེས་པར་དུ་སྲུང་དགོས་ཡ་གལ་ཆེན་པོ་རེད། ཞེ་སྡང་དམྱལ་བར་སྐྱེ་བའི་རྒྱུ། དེ་རེད་ད། ད་ཞེ་སྡང་གི་དབང་དུ་བཏང་ནས་དཔེ་སོ་སོ་ཁོང་ཁྲོ་ཤུགས་ཆེན་པོ་བྱས་ན་ད་དམྱལ་བ་ལ་སྐྱེ་བའི་རྒྱུ་ཡི་གཙོ་བོ་གཅིག་རེད། གང་ལ་བཟོད་པའི་གོ་ཆ་གྱོན། འོ་དེ་རེད། སོ་སོ་ག་རེ་རེད་ཟེར་ཞེ་སྡང་ག་རེ་ལ་སྐྱེ་གི་ཡོད་པ་ཡིན་ན་དེ་ལ་ཡང་ངེས་པར་དུ་བཟོད་པའི་གོ་ཆ་གྱོན་ཤོག་གོ་ཆ་ཟེར་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར། ང་ཚོ་དཔེ་ན་དམག་གི་འཛིང་ས་འགྲོ་འོང་དུས་སྒང་ལ་སོ་སོ་ལུས་ལ་ཡང་མཚོན་ཆ་འདྲ་མི་འདྲ་མ་ཟུག་པའི་ཆེད་དུ་གོ་ཁྲབ་འདྲ་མི་འདྲ་གོན་དགོས་རེད་པ། འོ་དེ་ནང་བཞིན་འདི་གང་ལ་བཟོད་པའི་གོ་ཆ་གྱོན། གང་ལ་སོ་སོ་ཁོང་ཁྲོ་ཟ་གི་ཡོད་པ་ཡིན་དེ་ལ་ཡང་ངེས་པར་དུ་བཟོད་པའི་གོ་ཆ་བགོ་དགོས་ཀྱི་རེད། བཟོད་པའི་གོ་ཆ་གོན་དགོས་ཀྱི་རེད་ཟེར་ཏེ་བཟོད་པ་སྒོམ་དགོས་ཀྱི་རེད་ཟེར་དེ་རེད། ད་བཟོད་པ་ཐེངས་མ་གཅིག་སྒོམ་གཉིས་སྒོམ་ནས་ཕན་གི་ཡོད་མ་རེད། དེ་གི་བག་ཆགས་བཞག་ཡོད་རེད། ཡིན་ན་ཡང་ངེས་པར་དུ་སོ་སོ་གི་ཅིག་རྣམ་གཞག་རྒྱུད་ལྡན་གི་ཐོག་ནས་ཨ་ནི་སོ་སོ་དེ་ནས་བཟོད་པ་སྒོམ་བསྡད་པ་ཡིན་ན་ཨ་ནི་བཟོད་པའི་སྟོབས་དེ་ཡ་དེ་ནས་སྐྱེ་ཡོང་དུས་སྒང་ལ་ཡ་དེ་ནས་ཅིག་ཞེ་སྡང་ལམ་སང་ཞེ་སྡང་མ་སྐྱེ་བ་དང་ཅིག་ཞེ་སྡང་སྐྱེ་བ་ཡིན་ན་ཤུགས་ཆེན་པོ་མ་སྐྱེ་བ་འོ་དེ་འདྲའི་ཡོང་གི་རེད་བ། ད་དེ་ནས་དཔེ་ཡ་དེ་བཟོད་པ་དེ་ཤུགས་ཆེན་པོ་ཆེན་པོ་ཆེན་པོ་ཆགས་སོང་དུས་སྒང་ལ་ཡ་དེ་ནས་ཞེ་སྡང་ཁྱོན་ནས་སྐྱེ་མི་ཐུབ་པ་དེ་འདྲ་ཡོང་གི་རེད་བ། འོ་དེ་རེད། ལེ་ལོས་འདི་ཕྱིའི་དོན་མི་འགྲུབ། འོ་དེ་ནི་ད་ང་ཚོ་ཡང་ལེ་ལོ་ཅིག་ཡོད་རེད་བ། རྨོངས་དང་བག་མེད་ལེ་ལོ་དང་ཞེས་པའི་འོ་དེ་ནི་ལེ་ལོ། ད་ལེ་ལོ་གི་དབང་དུ་བཏང་པ་ཡིན་ན་ཚེ་འདི་དང་ཕྱི་མ་ག་རེ་ཡིན་ན་བྱ་བ་ཁྱོན་ནས་འགྲུབ་གི་མ་རེད། ལེ་ལོས་འདི་ཕྱིའི་དོན་མི་འགྲུབ། ཚེ་འདི་དང་འདི་ཟེར་དུས་ཚེ་འདི་གི་དོན་དག་ལ་འགྲུབ་ཐུབ་གི་མ་རེད། ཕྱི་མའི་དོན་དག་ཡང་འགྲུབ་ཐུབ་གི་མ་རེད། འོ་རྒྱུ་མཚན་དེ་ཡི་ཆ་ནས་ལེ་ལོ་གི་དབང་དུ་བཏང་ཡོད་མ་རེད། ལེ་ལོ་གི་ཁ་གཏད་དེ་ག་རེ་རེད་ཟེར་ན། ལེ་ལོ་མ་ཡོང་བ་ལ་དེའི་གཉེན་པོ་ག་རེ་བསྟེན་དགོས་རེད་ཟེར་ན། བརྩོན་འགྲུས་ཆུ་བོའི་རྒྱུན་བཞིན་བསྟེན་ཟེར། འོ་དེ་རེད། ད་ལེ་ལོ་ཟེར་ཡ་དེ་གི་ཁ་གཏད་དེ་ག་རེ་རེད་ཟེར་ན། བརྩོན་འགྲུས་ཡག་པོ་བསྟེན་པ་ཡིན་ན། འོ་དེ་ནི་སོ་སོ་གི་དེ་ནི་ལེ་ལོ་དེ་ཡོང་གི་མ་རེད། ད་ལེ་ལོ་དེ་ལ་ཡང་བདག་ཉིད་ལ་བརྙས་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ་ཟེར། ད་ལེ་ལོ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་རེད་ད། ད་དེ་ཚོ་ང་ཚོ་ལ་དཔེ་ཧ་ཅང་གི་དེ་ནི་དཔེ་ཡང་ན་ནི་བྱ་བ་ངན་ཞེན། ཅིག་བྱ་བ་བཟང་པོ་འདི་འདྲའི་འདྲ་བོ་བྱེད་དགོས་ཀྱི་ཡོད་པ་ཡིན་ན་ང་དེ་བྱེད་ཁོམ་གི་མི་འདུག་བྱ་བ་གཞན་དག་བྱེད་གི་ཡིན་ཟེར། བྱ་བ་ཕལ་པ་ཅིག་གི་ཐོག་ལ་ཡང་མགོ་འཁོར་ནས་འོ་དེ་ནི་བསྡད་བསྡད་ཀྱི་འདུག་འདི་བྱ་བ་ངན་ཞེན་གྱི་ལེ་ལོ་དེ་རེད། དེ་ནས་བདག་ཉིད་ལ་བརྙས་པའི་ལེ་ལོ། ཨོ་ད་ང་འདི་ཚོ་ད་ཅི་ཡོང་ས་མ་རེད། ད་དཔེ་འདི་ཚོ་ད་དཔེ་ཉམས་ལེན་མཐོན་པོ་གི་སྐད་ཆ་རེད། ཅི་རེད་ཡ་རེད་མ་རེད། ཨོ་འདི་འདྲའི་བྱས་ནས་ཨ་ཡང་སོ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 ་ལ་མར་བརྙས་བཅོས་འདྲ་བོ་བྱས་ནས་དེ་འདྲའི་ཡ་ཡོང་གི་རེད་བ། ང་ཚོ་མི་ཟེར་ཡ་དེ་ཁྱད་མཚར་རེད་བ་ཡ། མི་གཞན་དག་ཅིག་གིས་ཁྱེད་རང་འཇོན་གི་མ་རེད་ཟེར་ནས་ཕར་ཕྱོགས་དེ་ཅིག་དེ་འདྲའི་སྐད་ཆ་ཅིག་བཤད་ན་དཔེ་ཁོང་ཁྲོ་མེ་ནང་བཞིན་འབར་ཡོང་གི་འདུག་ཨ། ཁོ་རང་གིས་འཇོན་ན་ངས་མ་འཇོན་པ་ག་རེ་ཡོད་ཟེར་ནས་ལམ་སང་ཁོང་ཁྲོ་བསྟན་ཡོང་གི་འདུག་ཨ། ཡང་ཕར་འདི་འདྲ་བྱས་ནས་ཆོས་ཀྱི་ནང་ནས་འདི་འདྲ་བྱས་ནས་ངེས་པར་དུ་བྱེད་དགོས་ཀྱི་རེད། འདི་འདྲ་འདི་འདྲ་བྱས་ཡོད་རེད། འདི་འདྲ་བྱེད་དགོས་ཀྱི་རེད་ཟེར་ཕར་འདི་འདྲ་བཤད་ས་འགྲོ་བ་ཡིན་ན། དེའི་ཁ་གཏད་དེ་ག་རེ། ད་ང་ཚོ་ད་དེ་ཁྱོན་ནས་ཡོང་གི་མ་རེད། ད་དེ་ངས་ད་ཁྱོན་ནས་དེ་འཇོན་གི་མ་རེད་ཟེར། དེ་དཔེ་སོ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 ་ལ་དཔེ་བརྙས་བཅོས། ཕར་ཕྱོགས་དེ་ཁྱེད་རང་གིས་འཇོན་གི་མ་རེད་ལབ་ན་ནི་ཁོང་ཁྲོ་ཟ་གི་རེད། ཡང་དཔེ་འདི་འདྲ་འདི་འདྲ་ཅིག་བྱེད་དགོས་རེད། འདི་འདྲ་བྱེད་ཡ་ཡོད་རེད། འདི་འདྲ་འདི་དེ་ཡོང་ཡ་ཡོད་རེད། བྱེད་ཡ་ཡོད་རེད། འདི་འདྲ་ཟེར་ནས་ཕར་འདི་འདྲ་ལབ་དུས་སྒང་ལ་ངས་འཇོན་གི་མ་རེད། ང་ད་ལྟ་ཁྱོན་ནས་ཡོང་གི་མ་རེད་ཟེར། ཡང་སོ་སོ་ལ་བརྙས་བཅོས་བྱས། བདག་ཉིད་ལ་བརྙས་པའི་ལེ་ལོ་འདི་འདྲ་བྱེད་ཀྱི་འདུག་ང་ཚོ་མི་གི་གཤིས་ཀ་ཟེར་ཡ་དེ་འདི་འདྲ་ཁྱད་མཚར་དེ་འདྲ་ཡོང་གི་འདུག་འོ་ད་སྒྱིད་ལུག་པའི་ལེ་ལོ། ཨ་བྱེད་ད་བྱེད་དགོས་འདུག་ཟེར། ད་བྱེད་ད་བྱེད་དགོས་འདུག་ད་ཡིན་ན་ཡང་ད་སང་ཉིན་བྱེད་ཀྱི་ཡིན། བདུན་ཕྲག་རྗེས་མ། ལོ་རྗེས་མ། ང་དེ་ཚེ་ལོ་ཆེན་པོ་ཆགས་ཏེ་ད་དེ་འདྲའི་ཅིག་གི་ཐོག་ནས་མི་ཚེ་འདའ་འགྲོ་གི་རེད། འོ་དེ་རེད། ད་བརྩོན་འགྲུས་ཆུ་བོའི་རྒྱུན་བཞིན་བསྟེན། ཆུ་བོའི་རྒྱུན་བཞིན་བསྟེན་ཟེར་དུས་སྒང་ལ་ཡང་ཅིག་བྱས་དུས་སྒང་ལ་ཡང་དཔེ་མེ་འབར་བ་ནང་བཞིན་ཅིག་ཚ་ཚིག་པའི་ཚིག་བྱས། ཡང་བཞག་དུས་སྒང་ལ་ཡང་པར་རིས་ཟེར་དེ་ནས་ཡང་ཆར་པ་ཆེ་བ་ནང་བཞིན་བྱས་ནས་ཡང་ཁོ་འོ་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། དེ་འདྲ་ཅིག་བྱས་པ་ཡིན་ན་ཁོ་སོ་སོ་ཡར་རྒྱས་དེ་ཙམ་ཡོང་ཐུབ་ཀྱི་མ་རེད། ངེས་པར་དུ་སོ་སོ་གི་ཉི་མ་གཅིག་གི་ནང་ལོགས་ལ་ད་དེ་གཅིག་ཆུ་ཚོད་1་ཡིན་ན་རེད། གཉིས་ཡིན་ན་རེད། གསུམ་ཡིན་ན་རེད། དེ་འདྲའི་ཅིག་ལ་ག་དེ་ཡིན་ན་ཅིག་སོ་སོ་འདི་འདྲའི་གི་ཕྱོགས་ལ་ཡ་སོ་སོ་གི་ཉམས་ལེན་བྱེད་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ན་དེ་ད་ག་རང་དུ་སོ་སོ་གི་དེ་ནི་གི་འོ་དེ་ནི་མར་རྒྱུན་དུ་བསྟེན་ནས་འོ་དེ་སྒང་ལ་ཡ་བརྩོན་འགྲུས་བྱེད། བརྩོན་འགྲུས་དགེ་ལ་སྤྲོ་བ་དགོས། སོ་སོ་དེ་དང་དེ་ལ་འདོད་པ་ཡོད་པ་ཅིག་དང་སྤྲོ་སེམས་ཀྱི་ངང་ནས་དེ་དང་དེ་ལ་བྱེད་དེ་ནི་རྒྱུན་མཐུད་ནས་བྱེད་པ་ཡིན་ན། དེ་ནི་ད་སོ་སོ་ངོས་ནས་དྲང་ནས་ཡར་རྒྱས་འགྲོ་ངེས་པ་རེད། ཁོ་འགྱུར་བ་བཏང་རྒྱུ་ཡོད་པ་ཅིག་རེད། འོ་དེ། ད་བརྩོན་འགྲུས་ཆུ་བོའི་རྒྱུན་བཞིན་བསྟེན། ད་རེད། རྣམ་གཡེང་ཅན་གྱི་མི་ཚེ་འདི། བྱས་ཙང་རྣམ་གཡེང་ད་མང་ཆེ་བ་ང་དང་ང་ཞེས་བྱ་བའི་གང་ཟག་ད་ག་རང་རེད། རྣམ་གཡེང་རྐྱང་རྐྱང་གི་ཐོག་ནས་མི་ཚེ་ཤོར་འགྲོ་གི་རེད་བ། འོ་དེ་རེད། ད་ང་ཚོ་འདི་ནས་གཡེང་ས་ག་རེ་རེད་ཟེར་དུས་སྒང་ལ་ཡང་ན་གཟུགས་ལ། ཡང་ན་སྒྲ་ལ། ཡང་ན་དྲི་ལ། ཡང་ན་རོ། ཡང་ན་རེག་བྱ། མདོར་ན་གཟུགས་སྒྲ་དྲི་རོ་རེག་བྱ་གང་རུང་གི་ཐོག་ལ་སོ་སོ་གི་སེམས་པ་དང་གཡེང་འགྲོ་གི་རེད། དཔེར་ན་ད་འདི་གཞོན་ནུ་གི་ད་ ད་ལྟ་དཔེ་རིས་དེའི་ནང་ལ་ཡི་གེ་པར་རིས་པར་རིས་པར་རིས་དེ་ལ་གཟུགས་སོགས་དང་གཟུགས་སྒྲ་དྲི་རོ་རེག་བྱ་ལྔ་དང་དེ་ལ་ཡ་ཨ་ནི་ཁོ་བྲིས་ཡོད་རེད་བ། དེ་བྲིས་ཡ་དེ་ག་རེ་རེད་ཟེར་དུས་ང་ཚོ་གི་སེམས་དེ་དེ་ནི་གཡེང་ས་དེ་གཙོ་བོ་དེ་དཔེ་སེམས་གཡེང་འགྲོ་ས་དེ་ཨོ་དེ་འདོད་ཡོན་ལྔ་པོ་གང་རུང་ལ་དེ་ནི་སེམས་དེ་གཡེང་ཤོར་འགྲོ་གི་ཡོད་རེད་ཟེར། འོ་ད་དེ་གསུང་གི་ཡོད་རེད་བ། བྱས་ཙང་དོན་དག་དེ་འདྲའི་ཅིག་གི་ཐོག་ནས་མི་ཚེ་དེ་རྫོགས་འགྲོ་གི་ཡོད་རེད་ཟེར། འོ་དེ་རེད། དོན་ཆེ་དགེ་ལ་རྩེ་གཅིག་གཞོལ། བྱས་ཙང་སོ་སོའི་རྣམ་གཡེང་དང་དེ་འདྲའི་དབང་དུ་མ་བཏང་བ་བྱས་ནས། དོན་དག་ཆེན་པོ་དོན་དག་ཆེན་པོ་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། འོ་བྱས་ཙང་སོ་དགེ་བ་ཟེར་ཡ་དེ་དོན་དག་ཆེན་པོ་རེད། དོན་དག་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། སོ་སོ་དགེ་བ་ཡག་པོ་བྱས་བྱ་བ་བཟང་པོ་བྱས་པ་ཡིན་ན་ཚེ་འདི་ལ་ཕན་པ་འཇིག་རྟེན་ཕྱི་མ་ལ་ཕན་པ། འོ་དེ་འདྲ་ཅིག་ཡོང་གི་ཡོད་སོང་ཙང་དོན་དག་ཆེན་པོ་གི་འོ་དགེ་རྩ་ངེས་པར་དུ་འོ་དེ་ནས་སྒྲུབ་དགོས་ཀྱི་རེད། དེ་ལ་ཡང་སེམས་རྩེ་གཅིག་པའི་ཐོག་ནས་སོ་སོ་དེ་དང་དེ་ལ་གཞོལ་བ་དེ། དེ་ལས་ཀར་དེ་ལ་གཞོལ་དགེ་བ་ལ་གཞོལ་བ། དགེ་བ་ལ་འཇུག་པ། འོ་དགེ་བ་སྒྲུབ་པ། འོ་དེ་ནི་འོ་དེ་འདྲ་ཅིག་ལ་གཞོལ་བ་ཟེར་དེ་རེད། ད་དེའི་འོག་དེ་ལ་ལུགས་གཉིས་བྱ་བ་ཤེས་པ་ལ། ལུགས་གཉིས་བྱ་བ་ཞེས་པའི་ལུགས་གཉིས་དེ་ག་རེ་རེད་ཟེར་ན། འོ་དམ་པ་ལྷ་ཆོས་ཀྱི་ལུགས་དང་འཇིག་རྟེན་མི་ཆོས་ཀྱི་ལུགས་དེ་གཉིས་པོ་དེ་རེད། ད་ལུགས་གཉིས་བྱ་བ་ཤེས་པ་ལ། ད་དེ་ནི་ཆོས་འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚུལ་བཞིན་དུ་ཡག་པོ་ཅིག་ཤེས་པ་ལ་ག་རེ་དགོས་ཀྱི་རེད། ཐོས་བསམ་སྒོམ་པའི་ཤེས་རབ་བསྟེན། ད་དེ་རེད་དེ། ང་རང་ཚོ་ནམ་རྒྱུན་ང་ཆོས་ཤེས་ཀྱི་མི་འདུག་ག་རེ་བྱེད་དགོས་རེད། ང་ཉམས་ལེན་ཤེས་ཀྱི་མི་འདུག་ག་རེ་བྱེད་དགོས་རེད་ཟེར་ཡ་དེ་མང་པོ་ཡོང་གི་རེད། ཡང་ང་ཅིག་སྐད་ཡིག་ཤེས་ཀྱི་མི་འདུག་ག་རེ་བྱེད་དགོས་རེད། ཡང་ན་ང་ཚོང་ཤེས་ཀྱི་མི་འདུག་ག་རེ་བྱེད་དགོས་རེད་ཟེར་ན། ད་ཁྱེད་རང་དེ་དང་དེ་ལ་ག་རེ་ཤེས་ཀྱི་མེད་ན་དེ་དང་དེ་ལ་སློབ་སྦྱོང་བྱེད་ཤོག་ཟེར་དེ་འདི་ནང་གསུངས་འདུག་ལུགས་གཉིས་བྱ་བ་ཤེས་པ་ལ་ཐོས་བསམ་སྒོམ་པའི་ཤེས་རབ་བསྟེན། ངེས་པར་དུ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་ཀྱི་རེད། དམ་པ་ལྷ་ཆོས་ཤེས་ཀྱི་མེད་ན་ཡང་སོ་སོ་ད་མ་ཤེས་ན་ག་རེ་བྱེད་དགོས་རེད། ཁྱེད་རང་སྨོན་ལམ་རྒྱབ་ཤོག་དཀོན་མཆོག་ལ་གསོལ་བ་བཏབ་ཤོག་འོ་བླ་མ་དཀོན་མཆོག་ལ་མཆོད་པ་ཡག་པོ་ཕུལ་ཤོག་ཨ་ནི་ཕྱག་འཚལ་ཤོག་སྐོར་ར་འགྲོ་ཤོག་དེ་གསུངས་མི་འདུག་ག་རེ་གསུངས་འདུག་ཟེར་དུས་གང་ལ། ཁྱེད་རང་དམ་པ་ལྷ་ཆོས་ཤེས་ཀྱི་མེད་ན་ཡང་ངེས་པར་དུ་དམ་པ་ལྷ་ཆོས་དེ་ལ་ཡང་སློབ་སྦྱོང་བྱེད། དེ་ནས་ལྷ་ཆོས་ཞེས་དུས་གང་ལ་ང་ཚོ་དེ་ག་རེ་ཟ་ལྷ་དེ་ཟེར་བ་མ་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ལྷ་ཡི་ལྷ་ཡིན་སོང་ཙང་ཁོང་གིས་མ་དེ་ནས་ག་རེ་ཟ། འོ་དེ་ནས་གསུངས་བཞག་རྒྱུ་ཡིན་སོང་ཙང་དེ་ལྷ་ཆོས་ཟེར་ནས་དེ་འདྲ་ལབ་དགོས་རེད་མ་གཏོགས། ཡང་ང་ཚོ་ལྷ་ཆོས་ཟེར་དུས་གང་ལ་མི་ཆོས་དང་ལྷ་ཆོས་དེ་འདྲའི་གོ་གི་མ་རེད། ལྷ་གི་ཆོས་ཡིན་ས་རེད་བསམ་པ་འགྲོ་དེ་འདྲ་མ་རེད། བྱས་ཙང་འཇིག་རྟེན་མི་ཆོས་ཤེས་ཀྱི་མེད་པ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། དེ་དང་དེ་ལ་སློབ་སྦྱོང་ག་རེ་ཤེས་ཀྱི་མེད་ན་དེ་དང་དེ་ལ་སློབ་སྦྱོང་བྱེད་དགོས་རེད། འདི་ཡག་པོ་འདུག་ཨ། དེ་དཔེ་མི་སྲིད་ཡག་པོ་འདུག་ཨ། དེ་ཁ་ཤས་དེ་འདྲའི་འདུག་ཨ་ཡ། ཨ་ནི་མི་མང་གི་ནང་ལོགས་ལ་དེ་འདྲའི་དེ་ང་རང་དངོས་སུ་ཡང་གོ་སོང་། དེ་འདྲའི་འོ་མི་མང་ལ་མ་དེ་འདྲའི་གི་ཅིག་འོ་དེ་འདྲའི་གི་ཅིག་ཆོས་དེ་ནས་གསུངས་པའི་སྐབས་ལ་ཡང་ག་རེ་གསུངས་བསྡད་ཀྱི་འདུག་ཟེར་དུས་གང་ལ། ད་ཁྱེད་རང་ཚོ་ནི་དངོས་གནས་དྲང་གནས་འཇིག་རྟེན་མི་ནག་རེད། ཁྱེད་རང་ཚོ་སྐད་ཀུན་གྱིས་ད་ཅིག་ཅིག་ཤེས་ཀྱི་མ་རེད། གཞན་དག་ཁྱེད་རང་ཚོ་ཤེས་ཀྱི་མ་རེད། ད་ཁྱེད་རང་ཚོ་གཟུངས་སྔགས་འདི་དང་འདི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 ་བགྲངས་ནས་བསྡད་ཤོག་ཟེར། འོ་དེ་འདྲ་མ་གཏོགས་ད་ཁྱེད་རང་ཚོ་དེ་ཅིག་འདི་འདྲ་གི་ཅིག་ཉམས་ལེན་མཐོ་བོ་མཐོ་བོ་དེ་ཚོ་ལ་ཁྱོན་ནས་ཁྱེད་རང་ཚོ་ཁྱོན་ནས་ཤེས་ཀྱི་མ་རེད་ཟེར། འོ་དེ་ནི་ཁྱེད་རང་ཚོ་འཇིག་རྟེན་མི་ནག་རེད་ཟེར་ནས་ཕ་དེ་འདྲ་འོ་དེ་འདྲ་གསུང་མཁན་མང་པོ་འདུག་ཨ་ཡ། དེ་ང་རང་གིས་ག་རེ་གོ་གི་འདུག་ཟེར་གི། ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་ག་རེ་གསུང་གི་འདུག་དུས་རབས་21པའི་ནང་པ་ཟེར་ཡ་ཅིག་བྱེད་དགོས་ཀྱི་འདུག་ཟེར། ང་ཚོ་སྔ་མའི་བྱེད་སྟངས་དེ་ད་དེ་དཔེ་དེ་དང་སྔ་མའི་བསམ་བློ་འཁྱེར་སྟངས་དེ་ཏོག་ཙམ་རྗེས་ལུས་རེད་ཤག་ཟེར། ད་ང་ཚོ་དེ་ལ་འགྱུར་བ་ཅིག་བཏང་ནས་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ནང་ནས་མཁས་བཙུན་བཟང་གསུམ་འཛོམས་པ་ཟེར་ཡ་དེ་ངེས་པར་དུ་སྟོན་དགོས་འདུག་ཟེར། གནའ་སྔ་མོ་ཡིན་ན་མཁས་བཙུན་བཟང་གསུམ་འཛོམས་པ་ཟེར་དུས་གང་ཟག་བྱེ་བྲག་པ་ཅིག་གང་ཟག་ཁྱད་པར་བ་ཅིག་ལ་ཁོ་ཆེ་བསྟོད་ཀྱི་ཚུལ་འདྲ་བོ་ཅིག་དེ་འདྲ་ཅིག་མ་གཏོགས་ཅིག་ཚང་མའི་ནང་ལ་ཅིག་དེ་སྟོན་གྱི་མེད་པ་འདྲ་བོ་ཅིག་འོ་ལྟ་སྟངས་ཅིག་ཡོད་རེད། དེ་ལྟ་སྟངས་དེ་ནོར་བ་རེད། སུས་བྱས་ན་ཡོང་ཡ་ཡོད་རེད། བྱས་མ་བྱས་རེད་མ་གཏོགས་བྱས་ན་ཏན་ཏན་ཡོང་གི་རེད་ཟེར། ག་དུས་ཡིན་ན་དེ་གསུང་གི་འདུག་གཅིག་ནས་དེ་རེད། གཉིས་ནས་ག་རེ་རེད་ཟེར་དུས་གང་ང་ཚོ་ག་རེ་རེད་ཟེར་དུས་གང་ཡིག་རྨོངས་སེལ་དགོས་ཀྱི་འདུག་ཟེར་རོ། འོ་དེ་ནས་ཅིག་རྨོངས་གཉིད་ལས་སད་དགོས་ཀྱི་འདུག་ཟེར་རོ། དེ་འདྲ་མང་པོ་ཅིག་བཤད་ཀྱི་འདུག་ཡ། ད་སེལ་དགོས་ན་ང་ཚོར་རྨོངས་དད་ལས་ཡ་སེལ་རྨོངས་དད་དེ་ཡ་སེལ་དགོས་ཀྱི་འདུག་ངས་བསམ་ན། མ་གཏོགས་ཁྱེད་རང་ཚོ་དེ་ནི་ད་ཅིག་འདི་འདྲ་ཅིག་མ་གཏོགས་ཁྱེད་རང་ཚོ་ད་ལྟ་ཁྱེད་རང་ཚོ་དེ་ལས་ཀ་སྐོར་ར་འཁོར་དགོས་མ་རེད། ཁྱེད་རང་ཚོ་འཁོར་བ་ཟིན་དགོས་ཀྱི་རེད། འཇིག་རྟེན་གྱི་བྱ་བ་བྱེད་དགོས་རེད། ཚོང་རྒྱག་དགོས་རེད། ཁྱེད་རང་ཚོ་དེ་ནི་ཞིང་ཁ་ལས་དགོས་ཀྱི་རེད། འོ་ཁྱེད་རང་ཚོ་དེ་ནི་གི་དུས་ཚོད་ཡ་རག་གི་མ་རེད་ལ། ཁྱེད་རང་ཚོ་འཇོན་ཡ་འཇོན་གི་མ་རེད། ད་ཁྱེད་རང་ཚོ་དེ་ལས་ཅིག་འོ་དེ་ནི་གི་མ་ཎི་འདྲ་བོ་བསགས་ནས་དེ་ནི་དེ་ཅིག་ཨ་ར་མ་ར་ནི་མ་ཎི་བསགས་ཤོག་དེ་འདྲ་འདྲ་བོ་ཅིག་ལབ་བཞག་པ་ངས་བསམ་ན་ཁོ་ཕར་ཕྱོགས་དེ་གཉིད་ཁུག་ཁོ་གཉིད་ཤུགས་ཆེན་པོ་ཁུག་མཁན་ཅིག་ལ། ཡང་བསྐྱར་དེ་སྒང་ལ་ཡང་གཉིད་སྨན་ཅིག་སྤྲད་བཞག་པ་ཡིན་ན། ཁོ་དེ་ལས་ཀྱང་གཉིད་ཤུགས་ཆེན་པོ་ཁེལ་འགྲོ་གི་རེད་བ། དེ་དང་གཅིག་པ་འདྲ་བོ་པར་རིས་པར་རིས་མཐོང་གི་འདུག་ད་ང་རང་གི་མཐོང་སྣང་མ་དག་ད་ཏན་ཏན་མ་དག་པ་ཡིན་གྱི་རེད་མ་གཏོགས། འོ་དེ་འདྲས་དྲན་གི་འདུག་མ་གཏོགས་རྒྱལ་བ་རིན་པོ་ཆེ་དེ་འདྲ་གསུངས་མི་འདུག་སློབ་སྦྱོང་ག་རེ་ཁོང་རིགས་ད་དགུང་ལོ་དེ་ནས་ས་80་དེ་འདྲ་ལ་ཡར་ཕེབས་ཚར་རེད། 85་དེ་འདྲ་ལ་ཕེབས་ཚར་རེད་བ་ཡ། ཡིན་ན་ཁོང་རིགས་ག་དུས་ན་གསུང་གི་འདུག་ང་ལ་དུས་ཚོད་ཡོད་པའི་སྐབས་ལ་ངས་ཅོག་ཙེ་སྒང་ལ་ཡང་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལ་སོགས་པ་དེ་ཚོ་ཡོད་ཡོད་པ་ཡིན་ཟེར། ངས་ག་དུས་ཡིན་ན་ད་ལྟ་ཡིན་ན་སློབ་སྦྱོང་བྱེད་ཀྱི་ཡོད་གསུང་གི་འདུག་མ་གཏོགས། ང་ད་དཔེ་དགུང་ལོ་དེ་ཡང་མཐོ་པོ་རེད་ཚར། ང་ད་རྒན་རྒོན་རེད་ཚར་དེ་ཐུབ་གི་མ་རེད། ད་ཁྱེད་རང་ཚོ་ངེས་པར་དུ་ད་ལྟ་ལོ་ཆུང་ཆུང་རེད། སློབ་སྦྱོང་བྱེད་ཤོག་ཨ་དེ་གསུང་གི་མི་འདུག་ཨ་ཡ། ཁོང་རིགས་ཡིན་ན་ད་ལྟ་ཡིན་ན་སློབ་སྦྱོང་བྱེད་ཀྱི་ཡོད་ཟེར་དུས། དེ་ང་ཚོ་ལ་ག་རེ་འདི་ནས་དཔེ་འདི་བྱེད་དགོས་རེད་ཟེར་དུས་གང་ལ་བྱས་ཙང་ལོ་ཆེ་མ་ཆེ་གི་རྒྱུ་མཚན་དེ་བྱེད་ཀྱི་ཡོད་མ་རེད་ཟེར། འོ་ངེས་པར་དུ་ང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་ངེས་པར་དུ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་ཟེར། ག་དུས་ཡིན་ན་དེ་གསུང་གི་འདུག་ད་བྱས་ཙང་བླ་མའི་ངོས་ནས་བླ་མ་ལ་དད་པ་ཡོད་པ་དང་། བླ་མའི་ངོས་ནས་བཀའ་ཚུལ་བཞིན་དུ་སྒྲུབ་པ། བླ་མ་སྐུ་ཚེ་རྒྱུན་རིང་པོ་བསྟེན་དགོས་ཀྱི་ཡོད་པ་ཡིན་ན། ད་བླ་མའི་གི་གསུང་དེ་ཚོ་ང་ཚོ་ངེས་པར་དུ་སྒྲུབ་དགོས་རེད། ད་ང་ཚོ་མི་སྐྱ་ཡིན་ཟེར་ནས་ད་ག་རང་དེའི་མགོ་ལ་ཡང་ཁག་བཀལ་ཡ་ཡོད་མ་རེད། ང་ཁོམ་གི་མི་འདུག་ཅིག་དེ་འདྲའི་འདྲ་བོ་ལབ་ཡ་ཡོད་མ་རེད། ངེས་པར་དུ་ད་ཅིག་ང་ཚོ་ཨ་རེ་ན་མ་རེ་ཅིག་ལྟ་དགོས་རེད། ད་ང་ཚོ་མ་ལྟ་ན་སུས་ལྟ་དགོས་རེད། ཁོང་གི་བཀའ་གསུང་དེ་སྒྲུབ་མཁན་དང་གཙོ་བོ་ང་ཚོ་དེ་ནས་མ་སྒྲུབ་ན་སུས་སྒྲུབ་དགོས་རེད། ང་ཚོ་བོད་པ་ཚོ་གིས་མ་སྒྲུབ་ན་དེ་ནས་གཞན་དག་སུས་སྒྲུབ་དགོས་རེད། རེད་བ་ཡ། དངོས་གནས་རེད། ད་ང་ཚོ་ཁོང་གིས་གསུང་གི་འདུག་ཡ། བར་བར་དེ་འདྲ་གསུང་གི་འདུག་ཡ། ད་ང་རང་ཚོ་གི་བོད་ཀྱི་སྐད་དང་ཡི་གེའི་ཐོག་ལ་ཡོད་པའི་འདི་འདྲའི་གི་རིག་གཞུང་རྩ་བ་ཆེན་པོ་ནཱ་ལེནྡྲ་ནས་བརྒྱུད་པའི་འདི་འདྲའི་གི་ནང་པ་སངས་རྒྱས་པའི་ཆོས་འདི་ང་ཚོ་བོད་པ་ཙམ་མ་རེད། འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ན་ད་ལབ་ཆོག་ཡ་ཅིག་རེད་འདུག་ཟེར། དེ་ཁོང་རིགས་ཀྱི་དེ་ཡང་ཁོང་རིགས་ཀྱི་ད་ག་ཚད་ཅིག་ཞེན་ཁོག་འདྲ་བོ་དང་། ད་ང་ཚོ་ཞེ་ས་དུ་མ་བྱས་ན་འོ་དེ་ནི་ཅིག་དེ་འདྲའི་རྩ་བ་ཉིད་ནས་མ་རེད་བ། ཁོང་རིགས་པའི་ཚན་རིག་པ་མཉམ་དུ་ད་ག་ནང་བཞིན་གྱི་འཛམ་བུ་གླིང་གི་དཔེ་མི་དངོས་གནས་དྲང་གནས་རྣམ་དཔྱོད་ཅན་དང་མཁས་པ་དང་དེང་རབས་ཀྱི་ཅིག་འདྲ་མི་འདྲ་ཚང་མ་དེ་འདྲའི་མཁས་པ་དེ་འདྲའི་དུས་ཚོད་དང་མང་པོ་ཕན་ཚུན་བགྲོ་གླེང་དང་དེ་འདྲའི་མང་པོ་མང་པོ་མང་པོ་གནང་ནས། འོ་དེ་འདྲའི་དེ་འདྲའི་བྱས་འོང་དུས་གང་ལ་ད་ཁོང་རིགས་ཀྱི་དངོས་གནས་དྲང་གནས་དཔེ་འོ་དེ་འདྲའི་བྱས་འོང་དུས་གང་ལ། ད་ཅིག་རིག་གཞུང་གི་ནང་ནས་ཀྱང་རིག་གཞུང་རླབས་ཆེན་པོ་ཞིག་དང་། འདིའི་རིག་གཞུང་འདིའི་ཐོག་ནས་ང་ཚོ་འཛམ་བུ་གླིང་ལ་ཡ་དེ་ནས་དཔེ་བདེ་སྐྱིད་ཡོང་ཡ་ལ་ཕན་ཐོགས་སྒྲུབ་ཡ་གི་ཆ་རྐྱེན་ང་ཚོ་ལ་འདུག་དེ་ཡོད་སོང་ཙང་ཁྱེད་རང་ཚོ་ལོ་ཆུང་ཆུང་ཚོ་དང་སློབ་གྲྭ་དང་དེ་འདྲ་ཡིན་པ་དང་། ཁྱེད་རང་ཚོ་ངེས་པར་དུ་རིགས་ལམ་དང་འབྲེལ་བའི་ཐོག་ནས་སློབ་སྦྱོང་བྱེད་ཤོག་ཨ། མ་འོངས་པ་ཁྱེད་རང་ཚོ་སྒོར་མོ་དེ་ནས་ཁྱེད་རང་ཚོ་དེ་ནས་ག་རེ་ཟ་དགོས་ཀྱི་ཡོད་པ་ཡིན་ན། ཁྱེད་རང་ཚོ་འོ་དེ་འདྲ་གི་ཐོག་ནས་ཁྱེད་རང་ཚོ་སྒོར་མོ་འཚོལ་ཐུབ་ཀྱི་རེད། དེ་འདྲ་ཡན་ཆོག་སོང་ཙང་། འོ་དེ་ནས་གསུང་གི་ཡོད་སོང་ཙང་ང་ཚོ་ངེས་པར་དུ་ད་དེ་ཚོ་ང་ཚོ་དོ་སྣང་མ་བྱས་ནས། ད་དེ་སྐྱབས་སེམས་ཆེ་ད་ག་རང་སྐྱབས་སེམས་ཆེ་ད་ག་རང་གི་ལག་བཏགས་ཡ་བྱས་བསྡད་པ་ཡིན་ན། དེ་རྩ་བ་ཉིད་ནས་འགྲིག་གི་མ་རེད་བསམ་གི་འདུག་ང་ཚོ་དེ་འདྲའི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 ་བཞག་ནས་དེ་འདྲའི་བྱས་ནམ་ཞིག་གི་ཚེ་ན་ད་ང་ཚོ་འགྱོད་པ་ཞིག་ཆེན་པོ་ཅིག་སྐྱེ། འོ་དེ་འདྲའི་ཡོང་དེ་དེ་འདྲའི་སྐབས་ལ་ཕྱི་ཚར་རེད་བ། དེ་ལས་དངོས་གནས་དྲང་གནས་ད་འདི་ནས་སྐབས་ལ་ང་ཚོ་འོ་དེ་ངེས་པར་དུ་ད་ཅིག་རྨོངས་གཉིད་ལས་སད་ནས། ད་ང་དང་ང་ཞེས་བྱ་བའི་གང་ཟག་དེ་དེ་ཚོ་ཡ་ཅིག་བྱས་ནས་ཅིག་ཨ་ཡོང་ན་མ་ཡོང་ཅིག་ལྟ་དགོས་འདུག་ད་རྒན་གཞོན་བར་གསུམ་ཚང་མས་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ད་ང་ཚོ་བྱེད་དགོས་འདུག་ཡ། ད་མ་བྱས་ནས་དེ་ནས་ཁོང་རིགས་ཞལ་མཇལ་བའི་སྐབས་དེ་ལ་ཅིག་སྤུ་ཟིང་ཟིང་མིག་ཆུ་ཁྲོམ་ཁྲོམ་འགྲོ་བྱས། ད་ག་ཅིག་བྱས་ནས་ཁོང་རིགས་ཀྱི་བཀའ་སློབ་གང་གནང་ཡང་རྩ་བ་རྩ་བ་ག་རེ་གནང་གི་འདུག་གཙོ་བོ་གཙོ་བོ་བཀའ་སློབ་ཀྱི་ནང་ནས། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། གསུང་གི་མཛད་པ་དེ་གཙོ་བོ་རེད། གསུང་གི་མཛད་པ་དེ་གཙོ་བོ་རེད་ཟེར་ཏེ་ག་རེ་ཟེར། ང་ཚོ་ལ་ཕན་ཐོགས་ཤོས་དེ་གསུང་གི་མཛད་པ་དེ་རེད་ཟེར། དེ། གསུང་གི་མཛད་པ་ནང་ནས་ཀྱང་མཛད་པ་གི་དཔེ་ཁོང་རིགས་ག་དུས་ཡིན་ན་ཐུགས་རེ་གནང་དེ་ཡ། ག་དུས་ཡིན་ན་བཀའ་སློབ་ཀྱི་ནང་ལོགས་ལ་དོན་དེ་ཡ་དེ་ཁོང་རིགས་ཀྱི་དཔེ་ཐུགས་དགོངས་པ་གཙོ་བོ་ཡིན་པའི་རྟགས་མཚན་དེ་དེ་སྟོན་དགོས་ཡོད་རེད་ཟེར། ད། ག་དུས་ཡིན་ན་དཔེར་ན་ང་ཚོ་ཅིག་ག་དུས་ཡིན་ན་གསུང་ཆོས་དེ་འདྲ་དང་མི་མང་པོ་དང་ཡང་ཅིག་འཇིགས་ཁ་དེ་འདྲ་མང་པོ་དང་ད་དེ་འདྲ་ག་དུས་ཡིན་པ་ཡིན་ན་ཡང་། ང་ཚོ་སྐད་དང་ཡི་གེ་བདག་པོ་ཡག་པོ་རྒྱག་དགོས་འདུག་དེའི་སྒང་ལ་ཡོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཡག་པོ་བྱེད། ཁྱེད་རང་ཚོ་ལོ་ཆུང་ཆུང་ཚོ་ཡིན་ན་ངེས་པར་དུ་དཔེ་རིགས་ལམ་དང་དེ་འདྲའི་གི་ཐོག་ནས་དེ་འདྲའི་གི་འོ་ནང་པ་སངས་རྒྱས་པའི་འོ་དེ་ནས་ཆོས་གཞུང་ལ་ཡོད་པའི་སེམས་ཁམས་རིག་པ་དང་འོ་དེ་ནས་ལྟ་གྲུབ་ཀྱི་སྐོར་ལ་སློབ་སྦྱོང་ཡག་པོ་བྱེད་དགོས་ཀྱི་འདུག་ཟེར་ནས་ག་དུས་ཡིན་ན་ཡང་ད་ཁོང་རིགས་ཀྱི་ཅིག་འོ་ད་དཔེ་ཁྱོད་ཅིག་གསུང་ཆོས་ཅིག་མ་གནང་ན་མ་གཏོགས་ཕར་ད་ཡོད་ཡོད་པ་རེད། ད་དེ་བཀའ་སློབ་ཅིག་ཚང་མའི་ནང་ལོགས་ལ་ག་དུས་ཡིན་ན་ཡོད་ཡོད་པ་རེད། དེ་ག་རེ་རེད། ཁོང་རིགས་ཀྱི་དགོངས་པ་གཙོ་བོ་དང་ཐུགས་རེ་གཙོ་བོ་དེ་ད་དེ་ཡིན་པ་དེ་གོ་དགོས། དེ་གོ་བའི་ཐོག་ནས་ང་ཚོ་ད་དངོས་གནས་དྲང་གནས་དད་པ་ཡོད་ན་ད་ང་ཚོ་འགུལ་སྐྱོད་ངེས་པར་དུ་རྒྱག་དགོས་ཀྱི་རེད་ད། ཡ་ད་འོ་དེ་འདྲ་རེད་ད། འོ་ནས་འདིའི་ནང་ལོགས་ལ་ཡིན་ན་རྫ་དཔལ་སྤྲུལ་རིན་པོ་ཆེ་ཡིན་ན་ཡང་འོ་དེ་ལུགས་གཉིས་བྱ་བ་ཤེས་པ་ལ་ཐོས་བསམ་སྒོམ་པའི་ཤེས་རབ་བསྟེན་ཟེར་ཡ་དེ་དེ་འོ་དེ་དཔེ་མི་སྲིད་ཡག་པོ་དེ་འདྲ་གསུངས། ད་ང་རྒྱལ་ཅན་ལ་མགུ་དུས་མེད་ཟེར་དེ་རེད་ད། ད་ང་རྒྱལ་ཆེན་པོ་ལ་དེ་ནི་ཅིག་མགུ་མོ་ཡོང་ཡ་འདྲ་བོ་ཅིག་དུས་ནམ་ཡང་ཡོད་མ་རེད་ཟེར། ཁོ་རང་མ་གཏོགས་མེད་ཟེར་དུས་སྒང་ལ་ཕར་ཕྱོགས་མི་གཅིག་གིས་བྱ་བ་ག་རེ་བྱས་པ་ཡིན་ན་ཁོ་སེམས་ལ་ཡ་ཁྱོན་ནས་འགྲོ་གི་མ་རེད་ཟེར། དོན་དག་དེ་རེད་ད། ང་རྒྱལ་ཆེན་པོ་བྱས་པ་ཡིན་ན། སོ་སོ་གི་གྲོགས་པོ་ཉེ་པོ་དང་དགའ་པོ་ཉེ་པོ་ལ་སོགས་པ་གི་དེ་འདྲ་གི་ཅིག་ག་འདྲ་ཅིག་གི་ཅིག་བྱས་པ་ཡིན་ན། བྱ་བ་བཟང་པོ་ཅིག་བྱས་པ་ཡིན་ན་ཁོ་ཅིག་མགུ་མོ་ཅིག་ཁྱོན་ནས་ཡོང་གི་མ་རེད། ཁོ་གི་སེམས་ལ་ཁྱོན་ནས་བབ་པོ་ཅིག་ཡོང་གི་མ་རེད། ག་རེ་ཟེར་ན་ཁོ་རང་ང་རྒྱལ་གྱིས་ཡར་ཁེངས་ནས་བསྡད་བསྡད་རེད་བ། འོ་དེ་རེད། ང་རྒྱལ་ཅན་ལ་མགུ་དུས་མེད། དེ་ནི་གང་ལ་ང་རྒྱལ་ཆེན་པོ་བྱེད་ཀྱི་ཡོད་མ་རེད། ད་སྤྱི་ཚོགས་ཀྱི་ནང་ལོགས་བསྡད་ནས་མི་ཕར་ཕྱོགས་དེ་ལས་ཀ་ག་རེ་བྱས་ན་སོ་སོ་གི་སེམས་ལ་མ་འགྲོ་འགྲོ་བྱས་ནས་བསྡད་བསྡད་པ་ཡིན་ན་སོ་སོ་ལ་དཀའ་ལས་མ་གཏོགས་ཡོད་མ་རེད་བ་ཡ། ཚང་མ་དེ་ནི་སོ་སོ་གིས་བྱེད་ཐུབ་མ་རེད་བ། སོ་སོ་གིས་ནི་ཚང་མ་བྱེད་མ་ཐུབ། ཕར་ཕྱོགས་དེ་བྱེད་ཡ་དེ་ཡ་སོ་སོ་གི་སེམས་ལ་མ་འགྲོ། སོ་སོ་ལ་མགུ་མོ་ཅིག་མ་ཡོང་ནས་དེ་འདྲའི་ཅིག་སོ་སོ་སེམས་ཚིམ་པོ་ཅིག་མ་ཡོང་ནས་བསྡད་བསྡད་པ་ཡིན་ན་སོ་སོ་ལ་དཀའ་ལས་རེད་བ་ཡ། འོ་དེ་རེད། ཕྲག་དོག་ཅན་ལ་བདེ་དུས་མེད། བྱས་ཙང་། ད་སོ་སོའི་སེམས་རྒྱུད་དུ་ཕྲག་དོག་གི་དབང་དུ་བཏང་ཡོད་མ་རེད། ཕྲག་དོག་གི་དབང་དུ་བཏང་པ་ཡིན་ན་ད་བདེ་སྐྱིད་ཀྱི་སྐབས་ནམ་ཡང་ཡོད་མ་རེད། ད་ག་རང་རེད། མི་ཕར་ཕྱོགས་གྲོང་པ་ཁྱིམ་མཚེས་དེ་ཚོ་ཕུན་སུམ་ཚོགས་པོ་འགྲོ་རུང་དེ་སོ་སོ་དཔེ་སྐུ་སུ་ལྟོགས་ནས་དཔེ་ཁྱོད་སེམས་ལ་ཡང་དཔེ་སེམས་དཔེ་འཁྲུགས་ནས་བསྡད་བསྡད་གི་རེད་བ། འོ་དེ། འདོད་ཆགས་ཅན་ལ་ཆོག་དུས་མེད། འདོད་ཆགས་ཆེན་པོ་ཡོད་མཁན་ཅིག་ཡིན་པ་ཡིན་ན་ད་ང་འགྲིག་སོང་ཟེར་མཁན་དུས་ནམ་ཡང་ཡོད་མ་རེད། དཔལ་འབྱོར་གྱི་ཡིན་ན་རེད། ག་རེ་གི་ཡིན་ན་ཡིན། ད་འགྲིག་སོང་ཟེར་ཡ་ཅིག་དུས་ནམ་ཡང་ཡོང་གི་མ་རེད། འོ་དེ་དངོས་གནས་དྲང་གནས་རེད། འདོད་བྱས་ཙང་དེ་འདི་སྒང་ལ་འདོད་པ་དང་འདོད་ཆགས་གཉིས་ཀྱི་ཁྱད་པར་དེ་དེ་ཧ་གོ་དགོས་རེད། འདོད་ཆགས་ཟེར་ཡ་དེ་ཁོ་ཚིམ་ཡ་མེད་པའི། དཔེ་ཁྱོན་ནས་ག་རེ་ག་ཚོད་བྱུང་བ་ཡིན་ན་ཡང་ཁྱོན་ནས་ཚིམ་ཡ་ཁྱོན་ནས་མེད་དེ། དཔེར་ན་ང་ཚོ་ཁ་ཤུགས་ཆེན་པོ་སྐོམ་བསྡད་མཁན་ཅིག་ཚ་ཁུ་འཐུང་བསྡད་པ་ཡིན་ན་ཁོ་ཁ་དེ་ཤུགས་ཆེན་པོ་སྐོམ་རུ་སྐོམ་རུ་འགྲོ་གི་རེད་མ་གཏོགས་ཚིམ་ཡ་ཡོད་མ་རེད་བ། འོ་དེ་འདོད་ཆགས་ཟེར་ཡ་དེ་དེ་ནང་བཞིན་གྱི་དཔེ་སྦྱར་གི་འདུག་འོ་འདི་རེད། ཡང་ང་ཚོ་ངས་ནམ་རྒྱུན་ཁུག་མ་རྐུབ་རེག་རྒྱུ་ཅིག་ལ་དཔེ་སྦྱར་གི་ཡོད། ཁུག་མ་དེ་རྐུབ་རེག་རྒྱུ་ཅིག་ཡིན་པ་ནི་དེའི་ནང་ལ་ཅ་ལག་ག་ཚོད་མང་པོ་བླུགས་པ་ཡིན་ན་ཡང་ཁེངས་ཡ་ཡོད་མ་རེད། ག་རེ་ཟེར་མུ་གེ་རྐུབ་ནས་མར་ཟག་འགྲོ་གི་རེད་བ་དེ། འོ་དེ་ནང་བཞིན་འགྲོ་གི། འདོད་ཆགས་ཟེར་ཡ་དེ་ལ་ཚིམ་ཡ་ཁྱོན་ནས་ཡ་ཁེངས་ཡ་མེད་པའི་དཔེ་རེད་ད་ཡང་། འོ་ཁེངས་ཡ་ཁྱོན་ནས་ཡོད་མ་རེད། དཔེར་ན་ཁུག་མ་རྐུབ་རེག་རྒྱུ་ཅིག་གི་ནང་ལ་ཅ་ལག་ག་ཚོད་བླུགས་བཞག་པ་མུ་གེ་ནས་མར་ཟག་འགྲོ་གི་ཡོད་སོང་ཡ་ཁེངས་ཡ་ཡོད་མ་རེད་བ། འོ་དེ་ཡིན་དུས་སྒང་ལ་འདོད་པ་ཆེན་པོ་ཡིན་པ་ཡིན་ན་ཁྱོན་ནས་འདོད་པ་དེ་ལ་ཡ་ཁེངས་ཡ་འགྲོ་དང་ཚིམ་ཡ་འགྲོ་ཁྱོན་ནས་ཡོད་མ་རེད་ཟེར། འོ་དེ་འདོད་ཆགས་ཅན་ལ་ཆོག་དུས་མེད། འགྲིག་སོང་། ད་ང་དེ་བས་མི་དགོས་ཁྱོན་ནས་ཟེར་གི་མ་རེད། ཞེ་སྡང་ཅན་ལ་མཐུན་དུས་མེད། ཞེ་སྡང་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད། ཞེ་སྡང་ཤུགས་ཆེན་པོ་བྱེད་ན་སོ་སོ་དགའ་པོ་ཉེ་པོ་དང་ཁྱོན་ནས་མཐུན་པོ་དུས་ནམ་ཡང་ཡོང་གི་མ་རེད། གྲོགས་པོ་ཉེ་པོ་དང་ད་སོ་སོ་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་མཐུན་པོ་ཁྱོན་ནས་ཡོང་གི་མ་རེད། སེམས་ཅན་དུད་འགྲོ་ལ་ལྟ་ས་འགྲོ་བ་ན་ཁོ་འོ་དེ་ནས་ཁོང་ཁྲོ་ཟ་བསྡད་པ་ཡིན་ན་ཁོ་གྲོགས་པོ་རག་གི་མི་འདུག་ཨ། འོ་དེ་རེད། སེར་སྣ་ཅན་ལ་ཡོད་དུས་མེད། འོ་སེར་སྣ་ཅན་དེ་འདྲ་ཡིན་པ་ཡིན་ན་ང་ལ་ཡོད། ད་དངོས་གནས་དྲང་གནས་ང་ཡག་ཐག་ཆོད་ཡིན་ད་ཟེར་མཁན་སུ་གང་མི་འདུག་ཡ། སེར་སྣ་ཆེན་པོ་དེ་ཚོ་མེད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 ་ཆེ་ཆེ་རྐྱང་རྐྱང་མ་གཏོགས་ཡོད་ཟེར་མཁན་ཅིག་ཡོང་གི་ཡོད་མ་རེད། སེར་སྣ་ཅན་ལ་ཡོད་དུས་མེད། གཏི་མུག་ཅན་ལ་འགྲུབ་དུས་མེད། འོ་གཏི་མུག་མི་ཤེས་པ། འོ་དེ་འདྲའི་ཤེས་ཡོན་མེད་དེ་ཉིད་ད་དེ་ནི་མི་ཤེས་པ་དེ་ཚོ་འཇིག་རྟེན་གྱི་བྱ་བ་ག་རེ་ཡིན་ན་འགྲུབ་གི་མ་རེད། འོ་ཅིག་ལས་ཀ་ག་རེ་ལས་ཀ་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་ཅིག་འོ་འགྲུབ་ཡ་འགྲོ་བ་ད་ཅིག་དེ་འདྲའི་རྩ་བ་ཉིད་ནས་ཡོང་གི་མ་རེད། འཁྲུལ་པའི་སེམས་ལ་བདེ་དུས་མེད། འོ་ཡང་སོ་སོ་གི་སེམས་ལ་ཡང་འཁྲུལ་པའི་རྣམ་རྟོག་འདྲ་མི་འདྲ་མང་པོ་ཡོད་པ་ཡིན་ན་ཡང་སེམས་ལ་ཡང་བདེ་སྐྱིད་རྩ་བ་ཉིད་ནས་ཡོང་གི་མ་རེད། འོ་ད་དེའི་འོག་ཏུ་ལ་ད། བྱས་ཙང་ཉོན་མོངས་ཆུང་ན་སྡུག་བསྔལ་ཆུང་། ཁ་སང་འདི་ངས་དེ་ཅིག་ད་འདི་ནང་ཡིན་ན་ཧ་གོ་མ་སོང་ཅིག་ལབ་ཚར། ཉོན་མོངས་ཆུང་ན་སྡུག་བསྔལ། བྱས་ཙང་ང་ཚོ་གང་མི་འདོད་པའི་སྡུག་བསྔལ་དེ་འདོད་ཀྱི་མེད་པ་ཡིན་ན་ད་ག་རེ་བྱེད་དགོས་རེད། ཉོན་མོངས་ཤུགས་ཆུང་རུ་བཏང་དགོས་རེད། ཉོན་མོངས་ཤུགས་ཆུང་རུ་འགྲོ་བཞག་པ་སོ་སོ་གི་རྒྱུད་ཀྱི་ཟེར་བོ་ད་ཕར་ཕྱོགས་དེ་ཟེར་བོ་མ་རེད། ང་ཚོ་འདིའི་ནང་ལོགས་ལ་ཉོན་མོངས་ཀྱི་སྐོར་མང་པོ་ཅིག་འོ་དེ་ནས་བཤད་ཡ་དེ་འོ་དེ་ནས་དེ་འོ་དེ་ཉོན་མོངས་དེ་ཉོན་མོངས་ཆུང་ན་སྡུག་བསྔལ་ཆུང་ཟེར། ཉོན་མོངས་ཤུགས་ཆུང་རུ་འགྲོ་བཞག་པ་ཡིན་ན་སོ་སོ་དཀའ་ངལ་དང་རྙོག་དྲ་དང་སྡུག་བསྔལ་ཚང་མ་དེ་ཤུགས་ཆུང་རུ་འགྲོ་བཞག་གི་རེད། ཉོན་མོངས་ཟད་དེ་སྡུག་བསྔལ་ཟད། འོ་ན་སྡུག་བསྔལ་དེ་ཟད་ཡ་ཡོད་རེད་པས་ཟེར་ན་ཡོད་རེད། ག་རེ་བྱས་རེད་ཟེར། སྡུག་བསྔལ་གྱི་རྒྱུ་ལ་ཟད་ཡ་ཡོད་རེད། སྡུག་བསྔལ་གྱི་རྒྱུ་ག་རེ། ཉོན་མོངས་རེད། ཉོན་མོངས་ལ་ཟད་ཡ་ཡོད་རེད། ཉོན་མོངས་སྤང་ཡ་ཡོད་རེད། ཉོན་མོངས་མེད་པ་བཟོ་ཡ་ཡོད་རེད། ཉོན་མོངས་ཀྱི་གཉེན་པོ་ཡོད་རེད། འོ་དེ། འོ་དེ་ནི་གང་ལ་ཉོན་མོངས་ཟད་དུས་སྡུག་བསྔལ་ཟད་འགྲོ་གི་རེད། བྱས་ཙང་ང་ཚོ་ཐར་པ་འགོག་བདེན་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གི་རེད། ཉོན་མོངས་ཟད་སོང་པ་ཡིན་ན་ཐར་པ་ཐོབ་འགྲོ་གི་རེད། ཉོན་མོངས་ཟད་སོང་ན་སྡུག་བསྔལ་ལས་ཐར་འགྲོ་གི་རེད། འོ་དེ་བསམ་བློ་བཏང་བཞག་ན་ཡག་པོ་འདུག་ཨ། མ་གཏོགས་ཐར་པ་ཟེར་ཡུལ་གྱི་ཞིག་ནས་མར་བབས་ཡ་ཡོད་མ་རེད། ང་སོ་སོ་དཀའ་ལས་བརྒྱབ་ནས་སོ་སོ་གི་ཉོན་མོངས་མེད་པ་བཟོ་འོང་དུས་གང་ལ་ཨ་ནི་ཁོ་སྡུག་བསྔལ་ལས་ཐར་འགྲོ་གི་རེད། འོ་དེ་ཉོན་མོངས་ཟད་དེ་སྡུག་བསྔལ་ཟད། དེ་ཕྱིར་མི་འདོད་ཀུན་གྱི་གཞི། རྒྱུ་མཚན་དེའི་ཕྱིར་ན་མི་འདོད་པ་ཐམས་ཅད་ཀྱི་གཞི་ག་རེ་རེད། ཉོན་མོངས་དགྲ་བོ་བཅོམ་ན་ལེགས། འོ་དེ་རྒྱུ་མཚན་དེའི་ཕྱིར་ན་མི་འདོད་པ་ཐམས་ཅད་ཀྱི་རྩ་བའམ་གཞི་མའམ་རྒྱུའི་གཙོ་བོ་དེ་ག་རེ་རེད། ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ཉོན་མོངས་དེ་རེད། འོ་ཉོན་མོངས་དགྲ་བོ་དེ་ངེས་པར་དུ་བཅོམ་ཐུབ་སོང་པ་ཡིན་ན་ད་དངོས་གནས་དྲང་གནས་སོ་སོ་ལ་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ད་ཡོང་ཡོང་བ་རེད། འོ་ད་དེ་འདྲའི་ཅིག་གསུངས། ད་འདི་གི་སྡོམ་ཚིག་དེ་ཤོ་ལོ་ཀ་ཁ་ཤས་མ་གཏོགས་མི་འདུག་ཡ། འོ་ཤོ་ལོ་ཀ་ཁ་ཤས་མེད་དེ་གང་ལ་བློ་འཛིན་བྱེད་ཐུབ་སོང་ན་དཔེ་མི་སྲིད་ཡག་པོ་འདུག་དེ་སྐྱོར་གི་སྐྱོར་གི་དེ་དོན་ལ་བསམ་བློ་བཏང་། འདི་ནི་སོ་སོ་གི་སེམས་རྒྱུད་ལ་དེ་འདྲའི་གི་འདི་ཉོན་མོངས་དེ་གང་ཡང་རུང་བ་ཅིག་སྐྱེ་ཡོང་དུས་གང་ལ་འདི་གི་འོ་དེ་ནི་དཔེར་ན་བདག་གི་ཞེ་སྡང་འདྲ་བོ་སྐྱེ་ཡོང་པ་ཡིན་ན། ཞེ་སྡང་དམྱལ་བར་སྐྱེ་བའི་རྒྱུ། གང་ལ་བཟོད་པའི་གོ་ཆ་གྱོན་གསུངས་འདུག་ཟེར་འགྲོ། ཞེ་སྡང་ཅན་ལ་མཐུན་དུས་མེད་གསུངས་འདུག་ཟེར་འགྲོ། འོ་ཞེ་སྡང་གི་དབང་དུ་སོང་པ་ཡིན་ན་འོ་མི་གཞན་དག་ལ་ང་རྒྱལ་ཕྲག་དོག་བྱེད། ཕར་ཕྱོགས་དེ་ལ་གསོད་རྡུང་ལ་སོགས་པ་འདྲ་མི་འདྲ་བྱེད་ཀྱི་རེད་བསམ་པ་འགྲོ། འོ་དེ་འདྲ་གི་དོན་དག་ཏུ་བསམ་བློ་འཁོར་འོང་དུས་ཁོང་ཁྲོ་གི་ཉེས་དམིགས་ཁོང་ཁྲོ་གི་སྐྱོན་འདི་སོ་སོ་གི་སེམས་ལ་འཁོར་འོང་དུས་གང་ལ་ཡང་སོ་སོ་བལྟས་ཚེ་གཟབ་གཟབ་བྱེད་ཀྱི་རེད་བ། འོ་ད་དེ་ནང་བཞིན་བྱས་པ་ཡིན་ན་ཡག་པོ་ཡོད་རེད། འོ་དེ་རེད་ད། འོ་ཉོན་མོངས་དེ་ཕྱིར་མི་འདོད་ཀུན་གྱི་གཞི། ཉོན་མོངས་དགྲ་བོ་བཅོམ་ན་ལེགས། ཉོན་མོངས་ཆུང་ན་སྡུག་བསྔལ་ཆུང་། ཉོན་མོངས་ཟད་དེ་སྡུག་བསྔལ་ཟད། དེ་ཕྱིར་མི་འདོད་ཀུན་གྱི་གཞི། ཉོན་མོངས་དགྲ་བོ་བཅོམ་ན་ལེགས། ད་གལ་སྲིད་ཉེས་དམིགས་ཚང་མ་དེ་ཟིན་མ་ཐུབ་པ་ཡིན་ན་འདིའི་འོག་གི་ཤོ་ལོ་ཀ་གཅིག་དེ་ད་ངེས་པར་དུ་བློ་འཛིན་བྱེད་ཐུབ་ན་དེ་ནི་དེ་གི་དོན་དག་ལ་བསམ་བློ་བཏང་ན་ཧ་ཅང་གི་ཕན་ཐོགས། འོ་དེ་འདྲ་རེད་བ། ད་འདིའི་སྐབས་ལ་དེ་འདྲ་གི་ང་རྒྱལ་ཕྲག་དོག་དང་དཔེ་འདོད་ཆགས་ཞེ་སྡང་ལ་མང་པོ་ཅིག་གསུངས་སོང་བ། དེ་གསུངས་ཡ་དེ་དེ་རིང་སང་ཉིན་གྱི་སྐད་ཆ་བཤད་སྟངས་བྱས་པ་ཡིན་ན། གང་ཟག་དང་པོ་གི་རྒྱུད་ལ་གསུང་གི་ཡོད་རེད། གང་ཟག་དང་པོ་གི་རྒྱུད་ཀྱི་ཉོན་མོངས་དེ་ཚོ་ཚང་མ་དེ་གི་སྐྱོན་ཆ་དེ་འདྲ་འདུག་ཟེར་ནས་གསུང་གི་ཡོད་རེད་མ། གང་ཟག་གཉིས་པ་དང་གསུམ་པ་བཤད་གི་ཡོད་མ་རེད། དེ་རིང་སང་ཉིན་གང་ཟག་དང་པོ་གཉིས་པ་གསུམ་པ་དེ་འདྲ་ཟེར་གི་འདུག་ཨ། ཨོ། ད་དོན་དག་ག་རེ་ཟེར། ངས་དེ་ག་རེ་ལབ་ཡོད་རེད་ཟེར་ཏེ་འདིའི་སྐབས་ཀྱི་ཉོན་མོངས་ཀྱི་སྐོར་དེ་འདྲ་མང་པོ་ཅིག་བཤད་སོང་ཨ་ཟེར། དེ་ག་རེ་རེད་ཟེར། ངའི་ཉོན་མོངས་ཀྱི་སྐོར་བཤད་གི་ཡོད་བསམ་པ་རེད། འོ་དེ་བསམ་བློ་དེ་བཏང་དགོས་རེད་མ་གཏོགས་ཟེར། ཁྱོད་དང་ཁོ་དང་ཁོ་ཚོ་གི་ཉོན་མོངས་འོ་དེ་ནི་དེ་བཤད་གི་ཡོད་མ་རེད། དོན་དག་འདི་གི་སྐབས་ཀྱི་ངོ་སྤྲོད་དེ་ག་རེ། ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ཉོན་མོངས་དེ་ཡང་དེ་ནི་ངོ་སྤྲོད་དེ་བྱས་ནས་སོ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 ་ལ་ཡང་ངོས་འཛིན་བྱེད་ཤེས་པ་གི་ཐོག་ལ་ཡང་འོ་འདི་འདི་པའི་ཉོན་མོངས་འདི་འདྲ་ཡོད་རེད། ད་དེ་ཁྱེད་རང་གི་སེམས་རྒྱུད་ལ་ཡོད་པས། དེ་ཡོད་ན་དེ་གི་སྐྱོན་ཆ་འདི་འདྲ་ཡོད་རེད། དེ་ནི་སྒོ་ནས་དེ་ཞིག་ཆུང་རེ་བཏང་དགོས་རེད། འོ་ཁོང་ཁྲོ་བྱས་པ་ཡིན་ན་བྱས་ཙང་ཁོང་ཁྲོ་ཅན་ལ་ཡང་དེ་ནི་མཐུན་པོ་ཁྱོན་ནས་ཡོང་གི་མ་རེད། དེ་ནི་ཁོང་ཁྲོ་ཁྱེད་རང་གི་རྒྱུད་ལ་ཡོད་པ་ཡིན་དེ་ཞིག་ཆུང་རེ་བཏང་དགོས་ཀྱི་རེད་ཟེར་ནས་དོན་དག་དེ་གསུངས་བསྡད་དགོས་སོང་ཙང་། བྱས་ཙང་ང་ཚོ་ང་དང་ངའི་དོན་དག་ངའི་རྒྱུད་ཀྱི་ཉོན་མོངས་འོ་དེ་རྐྱང་རྐྱང་ངོ་སྤྲོད་བྱེད་ཀྱི་ཡོད། ང་ལ་ངའི་རྒྱུད་ཀྱི་ཉོན་མོངས་དེ་ངོ་སྤྲོད་བྱེད་ཀྱི་ཡོད། ངའི་སེམས་རྒྱུད་ལ་ཡོད་པའི་ཉོན་མོངས་དེ་ང་ལ་ངོ་སྤྲོད་བྱེད་ཀྱི་ཡོད་བསམ། དེ་འདྲ་ཅིག་བསམ་བློ་བཏང་ཐུབ་པ་ཡིན་ན་འོ་དེ་ནི་ཧ་ཅང་གི་ཡག་པོ་དང་སེམས་ལ་ཕན་པོ་དང་འོ་དེ་འདྲ་ཡོད་རེད། དེ་འདྲ་མ་བྱས་པ་བྱས་ནས་ཁོ་དང་ཁོ་ཚོ་གི་རྒྱུད་དང་ཁྱོད་དང་འོ་ཁྱོད་ཚོ་གི་རྒྱུད་ཀྱི་ཉོན་མོངས་དེ་རེད་བསམ་པའི་ཕར་མཛུབ་བཙུགས་བཞག་པ་ཡིན་ན་འོ་ཚོ་སོ་སོ་གི་སེམས་ལ་ཡང་བློ་མཐུན་འདྲ་བོ་སྐད་ཀུ་ཅིག་པ་ཡོད། སོ་སོ་སེམས་ག་དུས་ཡིན་ན་སྐམ་ཧྲོག་ཧྲོག་བྱས་ནས་བསྡད་ཀྱི་རེད། འོ་དེ་འདྲ་བྱེད་ཀྱི་མེད་རེད། ཞེས་ཟེར་ཏེ་དལ་གྱིས་ལངས་བྱུང་བ་ན། འོ་དེ་འདྲའི་ཅིག་གི་བསླབ་བྱ་ཅིག་གནང་ནས་ག་ལེ་ལེ་ད་སྒམ་པོ་དེ་ཡར་ལངས་ཡོང་རེད། དེ་ལངས་ཡོང་བ་ན་གཞོན་ནུ་བློ་ལྡན་དེ་སྙིང་ནས་ཡིད་ཆེས་དགའ་མགུ་ཡི་རངས་ཏེ། འོ་ད་གཞོན་ནུ་བློ་ལྡན་ཧ་ཅང་གི་དཔེ་སོ་སོ་སེམས་གཏིང་ནས་ཁོ་ལ་ཡིད་ཆེས་དང་དགའ་བ་དང་གུས་ཞབས་དེ་འདྲ་སླེབས་ནས། འོ་དེ་ནས་རྗེས་སུ་ཡི་རང་དང་དེ་འདྲ་བྱས་ཏེ། སྒམ་པོ་ལ་ཕྱག་དང་ཞེ་ས་བྱས་ནས་འདི་སྐད་ཅེས། འོ་སྒམ་པོ་ལ་ཕྱག་འཚལ། ཨ་ནི་དཔེ་གུས་ཞབས་ཀྱི་ཚིག་དང་དེ་འདྲ་གི་ཐོག་ནས་ཨ་ནི་སྒམ་པོ་ལ་ཀྱེ། ད་ཀྱེ་ཟེར་དེ་ག་ལ་ཞེ་ས་གི་ཚིག་ར། སྐལ་པ་བཟང་པོའི་སྐྱེས་བུ་སྟེ། ད་དངོས་གནས་དྲང་གནས་ཁྱེད་རང་ཧ་ཅང་གི་དངོས་གནས་དྲང་གནས་འདི་འདྲ་གི་སྐྱེས་བུ་ཆེན་པོ་འོ་དེ་འདྲ་ཅིག་རེད། སྐལ་བཟང་གི་སྐྱེས་བུ་ཁྱེད་རང་། ལེགས་བཤད་ནོར་བུའི་གཏེར་དང་འདྲ། ཁྱེད་རང་གི་གང་བསླབ་བྱ་གནང་ཡག་དེ་དངོས་གནས་དྲང་གནས་ཀྱི་དཔེ། འོ་དེ་ནི་ནོར་བུ་གི་གཏེར་ནང་བཞིན་ཅིག་ད་ང་ཚོ་ནོར་བུ་ཟེར་ཡག་དེ་ཡིད་བཞིན་གྱི་ནོར་བུ་ཟེར་ཡག་དེ་ལ་ཅིག་སྨོན་ལམ་བཏབ་པ་ཡིན་ན་སོ་སོ་གི་ཅི་བསམ་པའི་བསམ་དོན་ཚང་མ་དེ་འགྲུབ་ཀྱི་རེད་ཟེར་གི་ར། དེ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་ལྷག་པ་གི་དེ་འདྲའི་གི་རིན་ཐང་བྲལ་བའི་ཁྱེད་རང་གི་བཀའ་སློབ་ཅིག་ད་རེས་གནང་སོང་ཟེར། དྲིན་ཆེན་ཕ་མ་རྒན་རབས་ཏེ། འོ་སོ་སོ་གི་དྲིན་ཆེན་ཕ་མ་དང་། འོ་མི་རབས་རྒན་པ་ཁྱེད་རང་ཚོ། ཡ་རབས་སྐྱེ་བོའི་སྙིང་དང་འདྲ། འོ་དེ་མི་ཡ་རབས་དང་དེ་འདྲའི་འོ་སྐྱེ་བོ་དེ་ཚོ་གི་སྙིང་དང་འདྲ་བ་འདྲ་བོ་རེད། དེ་དངོས་གནས་རེད་ད། འོ་ང་རང་ཚོ་ཡིན་པ་ཡིན་ན་ཅིག་མི་རབས་རྒན་པ་ཚོ་དང་སོ་སོ་གི་ཕ་མ་ཚོ་ཁྱེད་རང་ཚོ་ལ་ཤེས་ཡོན་ཡོད་མ་རེད། ཁྱེད་རང་ཚོ་ཧ་གོ་མ་རེད། འོ་དེ་འདྲའི་རྩ་བ་ཉིད་ནས་ལབ་ཡ་ཡོད་མ་རེད། ང་ཚོ་གི་དེ་མི་རབས་རྒན་པ་དེ་ཚོ་གི་ཅིག་ཁོ་ཚོ་ཅིག་བྱེད་ལུགས་བྱེད་སྟངས་ཤེས་ཡོན་དེ་ཙམ་མེད་པ་ཡིན་ན་ཡང་། ཁོ་ཚོ་གི་བྱེད་ལུགས་བྱེད་སྟངས་དང་ཅིག་ག་རེ་བྱེད་པ་ཡིན་ན་ཆོས་འཇིག་རྟེན་ག་རེ་བྱེད་པ་ཡིན་ན་ཁོ་ཚོ་གི་བྱེད་སྟངས་དེ་ལ་རང་བཞིན་གྱི་ཁོ་ག་རེ་རེད་ཟེར་དུས་གང་ཁོ་ ང་ཚོ་དེ་འདྲ་ཟེར་གི་འདུག་བྲོ་བ་ཅིག་འདུག་ཟེར་ཡ་འདུག་འོ་ཁོ་ཚོ་ཅིག་ལས་ཀ་ག་རེ་བྱས་པ་ཡིན་ན་ཅིག་ལས་ཀ་དེ་ལ་ཐུན་མོང་མ་ཡིན་པ་གཟི་བརྗིད་ཅིག་ཡོང་དགོས་རེད། འོ་དེ་ཡིན་དུས་སྒང་ལ་ཡ་དེ་ཚོ་ངེས་པར་དུ་ཕ་མ་དང་རྒན་རབས་ལ་གུས་ཞབས་བྱེད་ཡ་དང་ཁོ་ཚོའི་ས་ནས་ང་ཚོ་སྲོལ་རྒྱུན་གྱི་བསླབ་བྱ་དེ་ཚོ་ངེས་པར་དུ་སོ་སོ་གིས་ལེན་དགོས་ཡ། ད་ལྟའི་གནས་སྐབས་ལ་ང་ཚོ་མི་རབས་སྔ་མ་མང་པོ་ཅིག་དེ་འདྲ་བཞུགས་ཡོད་སོང་ཙང་ཁོ་ཚོ་ད་ནི་ང་ཚོ་བསླབ་བྱ་དང་དེ་འདྲ་མང་པོ་ཅིག་ལེན་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲའི་ཅིག་མ་བྱས་པ་བྱས་སོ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 ་རང་སྣང་འདྲ་བོ་ད་སོ་སོ་ཅིག་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ཅིག་ཤེས་ཡོན་དང་ཅིག་ཞེ་པོ་ཡོད་མདོག་མདོག་བྱས་རེད། དེབ་ཀྱི་ངོས་ལ་ལྟ་ནས་ཕར་ཅིག་ཀློག་ཡ་དང་ཁྲིད་ཡ་དང་དེ་འདྲ་བྱེད་དགོས་ན་ད་དེ་འདྲ་སང་ཉིན་འོ་དེ་ནས་ཡག་ག་ཡོད་རེད་བ། ཡང་ན་སོ་སོ་སེམས་སོ་སོ་གི་རྒྱུད་ཐོག་ནས་ཚུར་ཉམས་མྱོང་དང་འབྲེལ་བའི་ཐོག་ནས་དང་འོ་དེ་འདྲ་གི་དཔེ་ཅིག་བཟང་པོའི་བསླབ་བྱ་དང་ཁོ་སོ་སོ་གི་ཤེས་རྒྱུད་ཤ་དང་རུས་པ་གི་གསེང་ལ་རང་བཞིན་གྱི་ཐིམ་ཡོད་པའི་ཡ་རབས་བཟང་སྤྱོད་ཟེར་ཡ་འདྲ་བོ་དང་འོ་དེ་ཚོ་བྱས་པ་ཡིན་ན་བསླབ་པའི་ཁྱོན་ནས་ལྡབ་འགྱུར་གྱི་མི་རབས་སྔ་མ་དེ་ཚོ་འོ་དེ་ནས་ཡག་ག་འོ་དེ་འདྲ་ཡོང་དགོས་རེད་བ། འོ་དེ་ཡིན་དུས་སྒང་ལ་འདི་ནང་ལ་ཡ་རབས་སྐྱེ་བོའི་སྙིང་དང་འདྲ། བསླབ་བྱ་སྙིང་གི་བདུད་རྩི་འདི། འོ་ཁྱེད་རང་གི་བསླབ་བྱ་དེ་དངོས་གནས་དྲང་གནས་བདུད་རྩི་ནང་བཞིན། ད་བདུད་རྩི་ཟེར་ཡ་དེ་ཞེ་པོ་ཅིག་ཡིན་པའི་སྐད་ཆ་རེད་བ། འོ་དེ་ནང་བཞིན་རེད། དེ་སྔོན་ཁོ་བོས་ཐོས་མ་མྱོང་། ད་སྔ་ཡན་ཆོད་ལ་འདི་འདྲའི་གི་བསླབ་བྱ་བཟང་པོ་ངས་ཁྱོན་ནས་གོ་མ་མྱོང་ཟེར། དེ་རིང་མཁས་པ་རྒན་པོའི་དྲིན། ད་དེ་རིང་དངོས་གནས་དྲང་གནས་མཁས་པ་རྒན་པོ་ཁྱེད་རང་གི་བཀའ་དྲིན་ལ་བརྟེན་ནས་འདི་འདྲའི་གི་བསླབ་བྱ་བཟང་པོ་ཅིག་ང་ཆོས་འཇིག་རྟེན་གཉིས་ཀ་ལ་ཕན་པའི་བསླབ་བྱ་བཟང་པོ་འདི་འདྲ་ཅིག་ངས་རག་སོང་ཟེར། དྭ་ཕྲུག་ཕ་མའི་ཁ་ཏ་འདྲ་ཟེར། འོ་དེ་རེད་ད། འོ་ད་དྭ་ཕྲུག་ལ་ཡ་དེ་ནི་དངོས་གནས་དྲང་གནས་མི་བཟང་པོ་གི་དེ་ནི་བསླབ་བྱ་དང་གཅིག་མཚུངས་ཆགས་འགྲོ་གི་འདུག་ཟེར། ད་ནི་ཕ་དང་བུ་བཞིན་དུ། ད་ནས་བཟུང་སྟེ་ང་ཁྱེད་རང་གི་བུ་ཁྱེད་རང་ངའི་པཱ་ལགས་ནང་བཞིན་དུ་ནི་ང་གཉིས་ཕ་བུ་ནང་བཞིན་གྱི་དེ་འདྲའི་འོ་འདུ་ཤེས་ཅིག་སྐྱེ་གྲོགས་གྱིས། ཕ་དང་བུ་བཞིན། ཡང་ཡང་ཞལ་ཏ་གནང་བར་ཞུ། ང་ལ་ཡང་ནས་ཡང་དུ་འདི་འདྲའི་བཀའ་སློབ་ཟབ་མོ་དང་འོ་འདི་འདྲའི་བསླབ་བྱ་བཟང་པོ་འདི་འདྲ་གནང་རོགས་གྱིས། བཀའ་དྲིན་འཁོར་མེད་རིན་པོ་ཆེ། ད་ཁྱེད་རང་གི་ད་ལྟ་འདི་བསླབ་བྱ་བཟང་པོ་འདི་འདྲའི་ཅིག་གི་བཀའ་དྲིན་འདི་ངས་ཅིག་གསོབ་དགོས་ཀྱི་ཡོད་པ་ཡིན་ན་བཀའ་དྲིན་དེ་ནམ་ཡང་དེ་པའི་ཅིག་དྲིན་ལ་གསོབ་ཐུབ་ཡ་ཅིག་ཡོད་མ་རེད། དགྱེས་ཕྱིར་ཡང་ཡང་མཇལ་བར་སྨོན། འོ་ཁྱེད་རང་ད་རེས་ལན་གཅིག་ཙམ་མ་ཡིན་པ་དངོས་གནས་དྲང་གནས་ཁྱེད་རང་ཡང་ནས་ཡང་དུ་ངས་དཔེ་མཇལ་ཡག་གི་སྨོན་ལམ་དེ་ནས་རེ་བ་དང་སྨོན་ལམ་ཞུ་གི་ཡིན། འོ་ད་དེ་ཞེས་ཞུས་པས། འོ་དེ་འདྲའི་ཅིག་དེ་ནས་གཞོན་ནུ་ལོ་ལྡན་གྱིས་ཡ་རྒན་པོ་ལ་དེ་འདྲ་ཞིག་རྒན་པོ་དགྱེས་ཤིང་བརྩེ་བའི་ཉམས་ཀྱིས། ད་རྒན་པོ་ད་ཧ་ཅང་གི་ཐུགས་མཉེས་པོ། འོ་དེ་ཡང་ཁོ་ལ་ཡ་དེ་ནས་ཐུགས་བརྩེ་བ་ཆེན་པོའི་ངང་ནས། འོ་ཡ་ཡ་ཡ། ཨ་བུ་ལོ་ལོ། ཨ་བུ་བུ་ལོ། ད་ང་དེ་ང་ཚོའི་འབྲོག་པ་གི་སྐད་ཨ་བུ་བུ་ལོ། འོ་དེ་ཁྱོད་བདེ་བར་སྡོད་ཅིག་ཨ། ད་ཁྱེད་རང་དཔེ་བདེ་པོ་བྱས་ནས་བསྡད་ཤོག་ཟེར་ནས་དལ་གྱིས་བཞུད་སོང་ངོ་། འོ་ག་ལེ་བྱས་ནས་འགྲོ་སོང་། རྫ་དཔལ་སྤྲུལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་ཡིས་གསུང་ངོ་། འོ་ད་དེ་རེད། ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་རྫ་དཔལ་སྤྲུལ་རིན་པོ་ཆེ་པ། འོ་དེ་མཚན་དངོས་གནས་ལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ། འོ་ཁོང་གིས་གསུངས་པའི་ལུགས་གཉིས་བསླབ་བྱ། འོ་དེ་ནས་སྙིང་བཅུད་ཟེར་བ་དེ་གི་མཐའ་དེ་ནས་ངས་འོ་འདི་ནང་ལ་ཡ་ད་ང་ཚོ་མི་ཆོས་བཟང་པོ་མི་གཞི་བཟང་པོ་མི་བཟང་པོ་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་མེད་ཀྱི་སྐོར་ལ། འོ་ཚོ་འོ་འདི་འདྲའི་འདྲ་བོ་ཅིག་གི་ཕྱོགས་འདི་འདྲ་བོ་བྱས་ནས་འོ་འདི་འདྲའི་ཅིག་ད་ཞུ་ཡ་དེ་ད་རྫ་དཔལ་སྤྲུལ་རིན་པོ་ཆེའི་བསླབ་བྱ་དེ་ཡན་ཆོད་དུ་ཚར་འགྲོ་གི། ད་ང་ཚོ་བརྗོད་གཞི་གཙོ་བོ་ད་རེས་ཀྱི་ད་འདི་འདྲའི་ཡན་ཆོད་ད་ང་ཚོ་བདུན་ཕྲག་གཉིས་གསུམ་ཞིག་གི་རིང་ལ་ཡ་བརྗོད་གཞི་དེ་འདྲའི་ཅིག་གི་སྒང་ལ་མི་གཞི་བཟང་པོ་ག་མི་ཡག་པོ་དང་མི་ཡ་རབས་དང་མི་བཟང་པོ་ག་འདྲ་བྱེད་དགོས་དགོས་རེད། འོ་དེ་འདྲའི་གི་སྐོར་ལ་ཡ་ད་བསླབ་བྱ་དེ་འོ་དེ་དེ་རིང་དེ་འདྲའི་གྲུབ་འགྲོ་གི་ཡོད་རེད། ད་དེའི་འོག་དེ་ལ་ངས་འདི་འདྲའི་གི་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཅིག་དང་རྒྱལ་སྲས་ཞི་བ་ལྷའི་སྤྱོད་འཇུག་གི་གསུང་ཤོ་ལོ་ཀ་ཁ་ཤས་དེ་ཚོ་མ་དེ་ཚེ། ད་འདི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་འདུག་ཁྱེད་རང་ཚོ་འདི་ཚོ་བློ་འཛིན་བྱེད་ཤོག་ཨ། བློ་འཛིན་བྱས་ནས་དེའི་དོན་དག་ལ་སློབ་སྦྱོང་བྱེད། དེའི་དོན་དག་ལ་བསམ་བློ་བཏང་དང་དེ་ནི་སེམས་ལ་ཕན་གི་རེད་གསུང་གི་འདུག་ག་དུས་ཡིན། འོ་དེ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། འོ་དེ་གཅིག་རེད། ད་དེ་ག་དུས་ཡིན་ན་གསུངས་དེ་ཡང་དེ། ལས་དང་ཉོན་མོངས་ཟད་སོང་པ་ཡིན་ན། འོ་ལས་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་ཟད་སོང་པ་ཡིན་ན་ཐར། སྡུག་བསྔལ་ལས་ཐར་འགྲོ་གི་རེད། ད་གིན་གོང་ལ་ཡང་ཉོན་མོངས་ཟད་དུས་དེ་སྡུག་བསྔལ་ཟད་ཟེར་ཡ་དང་འདི་གཉིས་གཅིག་པ་རེད་དོ། ཉོན་མོངས་ཟད་ན་ལས་ཟད་འགྲོ་གི་རེད། ལས་ཟད་སོང་ན་ལས་ཀྱི་རྣམ་སྨིན་མྱོང་བ་ཡོད་མ་རེད་དེ། འོ་དེ། དོན་དག་ལས་དང་ཉོན་མོངས་ཟད་པའི་མཐར། འོ་ལས་དང་ལས་ཉོན་གཉིས་ཟད་སོང་ན་ཐར་པ་ཐོབ་གི་རེད། ལས་དང་ཉོན་མོངས་འོ་ན་ལས་ག་རེ་ལ་བརྟེན་ནས་བྱུང་གི་རེད། ལས་ཟེར་ཡ་ད་གཙོ་བོ་འདོད་ཆགས་ཞེ་སྡང་ལ་སོགས་པའི་ཉོན་མོངས་ལ་བརྟེན་ནས་བྱུང་གི་རེད། ལས་དང་ཉོན་མོངས། ཉོན་མོངས་ག་རེ་ལ་བརྟེན་ནས་བྱུང་གི་རེད་ཟེར་ན་རྣམ་རྟོག་ལས་བྱུང་གི་རེད། ལས་དང་ཉོན་མོངས་རྣམ་རྟོག་ལས། ལས་ཉོན་མོངས་ལ་བརྟེན་ནས་བྱུང་། ལས་དེ་ཉིད་ཆགས་སྡང་རྨོངས་གསུམ་ལ་སོགས་པའི་ཉོན་མོངས་ལ་བརྟེན་ནས་བྱུང་། ཆགས་སྡང་རྨོངས་གསུམ་ལ་སོགས་པའི་ཉོན་མོངས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་གི་རེད། རྣམ་རྟོག་ལས། འོ་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་རེ་ག་རེ་ལ་བརྟེན་ནས་བྱུང་གི་རེད། དེ་དག་སྤྲོས་ལས་སྤྲོས་པ་ནི། དེ་དག་སྤྲོས་ལས་ཞེས་པའི་སྤྲོས་པ་བདག་འཛིན་གྱི་སྤྲོས་པ་ལ་བརྟེན་ནས་བྱུང་གི་རེད། བདེན་འཛིན་ལ་བརྟེན་ནས་བྱུང་གི་རེད། བདག་འཛིན་ལ་བརྟེན་ནས་བྱུང་གི་རེད་ལབ། འདི་དེ་དག་སྤྲོས་ལས་ཞེས་པའི་སྤྲོས་པ་ཟེར་བདག་འཛིན་གྱི་སྤྲོས་པའམ་བདེན་འཛིན་གྱི་སྤྲོས་པ་འོ་དེ་ལ་བརྟེན་ནས་བྱུང་གི་ཡོད་རེད། དེ་འདྲའི་སྤྲོས་པ་དེ་ག་རེ་ལ་བརྟེན་ནས་འགག་ཐུབ་ཀྱི་རེད། ག་རེ་ལ་བརྟེན་ནས་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་མེད་པ་བཟོ་ཐུབ་ཀྱི་རེད། སྟོང་པ་ཉིད་ཀྱིས་འགག་པར་འགྱུར། འོ་ལམ་གྱི་བདེན་པ་ལམ་བདག་མེད་མངོན་སུམ་དུ་རྟོགས་པའི་ལམ་བདེན་ལ་བརྟེན་ནས་ཁོ་མེད་པ་བཟོ་ཐུབ་ཀྱི་རེད། འོ་དེ་ནི་དེའི་ནང་ལ་བདེན་བཞི་གི་འགྲོ་སྟངས་ཆ་ཚང་ཅིག་གསུངས་ཡོང་གི་འདུག་ཡུལ་གྱི་ལས་དང་ཉོན་མོངས་ཟད་པའི་མཐར་ཟེར་ཏེ་འགོག་བདེན་དུ་ངོས་བཟུང་འདུག་ད་ལས་དང་ཉོན་མོངས་རྣམ་རྟོག་ལས་དེ་དག་སྤྲོས་ལས་ཟེར་ཏེ་གང་ལ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དེ་གསུངས་ཡོང་གི་འདུག་འོ་ཡ། ད་སྡུག་བསྔལ་དེ་ད་ལྟ་ལས་དང་ཉོན་མོངས་ཟད་པའི་མཐར་ཟེར་ག་རེ་ལས་ཐར་བ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་སྡུག་བསྔལ་བཅས་པ་ལས་ཐར་བ་ཟེར་དེ་ག་སྡུག་བསྔལ་དུ་ཞིག་ལ་ཡོང་ཉེན་འགྲོ་ཞིག་འོ་དེ་ནས། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་དེ་གང་ལ་ད་ལམ་བདེན་དུ་གཙོ་བོ་གསུངས་ཡོང་གི་འདུག་བྱས་ཙང་བདེན་པ་བཞི་གི་ནང་ནས་འོ་དེ་བདེན་པ་བཞི་དེ་དེ་འདྲ་གསུངས་པ་རེད། དེ་དཔེ་མི་སྲིད་ཀྱི་ཆེན་པོ་རེད། འོ་ད་དེ་ནི་རྩ་ཤེ་གི་བརྗོད་བྱ་ཡོངས་རྫོགས་སངས་རྒྱས་ཀྱི་ཆོས་ཚུལ་གྱི་བརྗོད་བྱ་ཡོངས་རྫོགས་བསྡུས་བཞག་པ་ཡིན་ན་འདི་ཤོ་ལོ་ཀ་གཅིག་དེ་ནང་ལ་གསུངས་ཡོང་དགོས་རེད་ཟེར་ནས་ག་དེ་ན་གསུང་གི་འདུག་དེ་གཅིག་བྱས། ད་དེ་འོག་ཏུ་ལ་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། ང་ཚོ་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་རྟེན་འབྲེལ་མ་ཡིན་པའི་ཆོས་ཡོད་མ་རེད་ཟེར། ག་རེ་ཡིན་པ་ཡིན་ན་ཆོས་ཚང་མ་ཁོ་བརྟེན་ནས་འབྱུང་བ། བརྟེན་ནས་བཞག་པ། བརྟེན་ནས་སྐྱེ་བ། འོ་དེ་ཡིན་སོང་ཙང་རྟེན་འབྲེལ་གྱི་རང་བཞིན་མ་ཡིན་པའི་ཆོས་གང་ཡང་ཡོད་མ་རེད། དེ་ནི་སྟོང་པ་ཉིད་དུ་བཤད། བྱས་ཙང་རྟེན་འབྲེལ་མ་ཡིན་པའི་ཆོས་ཅིག་ཡོད་རེད་པས་ཟེར་ན། རྟེན་འབྲེལ་མ་ཡིན་པའི་ཆོས་ཀྱི་ངོ་བོས་སྟོང་པའམ་རང་བཞིན་གྱིས་སྟོང་པ། བྱས་ཙང་ཁོ་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་གཞན་ལ་ལྟོས་པའི་ཚུལ་གྱིས་ཡོད་རེད། གཞན་ལ་མ་ལྟོས་པའི་ལྟོས་མེད་རང་དབང་བ་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། དེ་མེད་པའི་ཆ་ནས་སྟོང་པ། རྟེན་འབྲེལ་གྱི་ཆོས་གང་ཡིན་པ་དེ་སྟོང་པ་རེད། རང་དབང་དུ་གྲུབ་པའི་སྟོང་པ་རེད། ཁོ་རྟེན་འབྲེལ་ཡིན་སོང་ཙང་གཞན་ལ་ལྟོས་ཀྱི་ཡོད་རེད། གཞན་ལ་ལྟོས་ཀྱི་ཡོད་སོང་ཙང་རང་དབང་དུ་གྲུབ་པའི་སྟོང་པ་རེད། དེ་ནི་བརྟེན་ནས་བཏགས་པ་སྟེ། འོ་ད་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་ཅིག་རང་རང་གི་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་རེད། དཔེར་ན་ང་ཚོ་ཡིན་ན་ཁང་པ་འདྲ་བོ་ཅིག་མཐོང་དུས་ཁང་པ་དེ་དཀར་པོ་རེད་ཤག་ཟེར་ཏེ་ཁོ་ཕྱོགས་གཅིག་ཏུ་དཀར་པོ་ཡིན་སོང་ཙང་ཁོ་ཁང་པ་གི་ཚོས་གཞི་དཀར་པོ་ཅིག་བྱུགས་ཡོད་ན་ཁང་པ་དེ་དཀར་པོ་རེད་ཤག་ཟེར། དེ་ཡིན་དུས་གང་ལ་ཁོ་བཏགས་ཡོང་གི་འདུག་ཁང་པ་དེ་ཁོ་ཆ་ཤས་ལ་བརྟེན་ནས་ཁང་པ་བཏགས་ཡོང་གི་འདུག་འོ་དེ། མི་དེ་རིང་པོ་རེད་ཟེར་དུས་གང་ལ་བྱས་ཙང་ཁོ་གི་གཟུགས་པོ་དེ་ཡར་རིང་པོ་ཡིན་སོང་ཙང་དེ་གི་ཆ་ལ་བརྟེན་ནས་ཁོ་མི་དེ་རིང་པོ་རེད་ཟེར་ནས་བཏགས་ཡོང་གི་འདུག་མི་དེ་རྒྱགས་པ་རེད་ཟེར་དུས་ཁོ་བས་དེ་ནས་འོ་དེ་གང་ལ་མི་འོ་དེ་འདྲ་བྱས་ནས་བཏགས་ཡོང་གི་འདུག་བྱས་ཙང་ད་དེ་འདྲ་གི་ཅོག་ཙེ་དང་གཅིག་གཅིག་ག་རེ་ཡིན་པ་ཡིན་ན་དེ་ཁོ་དེ་ནས་མིང་ཙམ་བརྡ་ཙམ་གི་འོ་དེ་ནས་བཏགས་པ་ཙམ་འོ་དེ་འདྲ་ཅིག་ཆགས་དགོས་རེད་ཟེར་བཏགས་པ་དེ། དེ་ཉིད་དབུ་མའི་ལམ་ཡིན་ནོ། འོ་ད་དེ་འདྲ་གི་ཅིག་རྟག་ཆད་ཀྱི་མཐའ་དང་བྲལ་བའི་འོ་དེ་འདྲ་དེ། ཟེར་ཏེ་ཆགས་ཡོད་རེད། གང་ཕྱིར་རྟེན་འབྱུང་མ་ཡིན་པའི། བྱས་ཙང་ད་དེ་ཡང་གཅིག་པ་རེད། ཁོ་རྟེན་འབྲེལ་མ་ཡིན་པའི་ཆོས་ཡོད་མ་རེད། ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ། དེ་ནང་བཞིན་རང་དབང་དུ་གྲུབ་པའི་སྟོང་པ་མ་ཡིན་པའི་ཆོས་གང་ཡང་ཡོད་མ་རེད། ཆོས་ག་འདྲ་ཅིག་ཡིན་པ་ཡིན་ན་རང་དབང་དུ་གྲུབ་པའི་སྟོང་པ་རེད། ང་ཚོ་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཅིག་ཚང་མ་དེ་ཅིག་རང་དབང་བ་འདྲ་བོ་ཅིག་འཛིན་ས་འགྲོ་ནས་དེ་ནི་དེ་ལ་བརྟེན་ནས་ཉོན་མོངས་དེ་སྐྱེ་ཡོང་གི་རེད་བ། འོ་དེ་རེད། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། འོ་དེ་དེ་ཡན་ཆོད་དུ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཏེ། ད་དེའི་འོག་དེ་ལ། འདི་འདྲའི་ལྟ་བ་རྙེད་གྱུར་ནས། བདག་གིས་དགེ་གོ་མ་ཆོད། འདི་ལས་བསླུ་བ་གཞན་མེད་དེ། འདི་ལས་རྨོངས་པ་གཞན་མེད་དོ། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་འདི་འདྲའི་བཟང་པོ་ཞིག་ཐོབ་ནས་སོ་སོ་བ་དགེ་བ་མ་བསྒྲུབས་ན་ད་འདི་ལས་སོ་སོ་མགོ་སྐོར་བཏང་ཡ། བསླུ་ཟེར་ན་སོ་སོ་མགོ་སྐོར་བཏང་ཡ་ལ་ནང་ནས་མགོ་སྐོར་བཏང་ཡ་སྡུག་ཤོས་དེ་ཡ་རེད། འོ་དེ་ནི་མི་ཤེས་པའི་ནང་ནས་མི་ཤེས་པའི་སྡུག་ཤོས་དེ་འདི་རེད། འོ་དེ་སོང་། ད་དེ་འོག་ཏུ། ས་སྟེང་འདི་དག་ལྐོག་གཡོགས་ཏེ། དེ་ཉིད་གོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱིས་གོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། བྱས་ཙང་། དཔེར་ན་སོ་སོ་འགྲོ་ས་ཚང་མ་དེ་གོ་བ་འགྲོ་བ་དང་དེ་འདྲའི་གཡོགས་དགོས་འདུག་མ་གཏོགས་ངའི་རྐང་པ་དེ་ནི་རྡོ་དང་ཚེར་མ་དང་དེ་འདྲ་ཟིག་ནས་ཚ་གི་འདུག་ཟེར་ནས་གཡོགས་ས་འགྲོ་ན་དེའི་ནང་ཡང་གཡོགས་ཐུབ་ཡ་ཡོད་མ་རེད། དེ་དཔེ་རེད། དེ་ལས་ཁྱེད་རང་གི་རྐང་པ་ཆུང་ཆུང་དེ་སྒང་ལ་ཡ་དེ་ནས་ལྷམ་གོག་ཅིག་གོན་ཤོག་ཟེར། དོན་དག་རྐང་པ་གི་ངོ་དེ་ཡ་ཀོ་བ་ཆུང་ཆུང་ཅིག་གིས་ཡ་གཡོགས་ཤོག་ཟེར། རྐང་པ་མགོ་ལ་ཡ་ཀོ་བ་ཆུང་ཆུང་ཅིག་གིས་གཡོགས་ཤོག་དེ་ནི་ཁྱེད་རང་འགྲོ་ས་ཚང་མ་པའི་ཀོ་བ་གཡོགས་པ་དང་གཅིག་པ་རེད་ཟེར། ཁྱེད་རང་གི་རྐང་པ་ཚ་གི་མ་རེད། རྐང་པ་ལ་ཚེར་མ་ཟིག་གི་མ་རེད་ཟེར། དེ་དཔེ་རེད། དོན་དུ་ག་རེ་རེད་ཟེར། ཁྱེད་རང་མ་དགའ་ས་གི་པའི་མི་ཚང་མ་དེ་ཅིག་ཁྱེད་རང་ཚོ་མ་དགའ་ས་གི་དགྲ་ཚང་མ་མེད་པ་བཟོ་གི་ཡིན་ཟེར་ནས་ཕར་ཕྱོགས་པའི་ཕྱི་རོལ་ཡུལ་ལ་འགྲོ་ནས་དེ་ཚོ་ཚང་མ་མེད་པ་བཟོ་ས་འགྲོ་བ་ཡིན་ན་མེད་པ་བཟོ་ཚར་ཡ་ཡོད་མ་རེད། མེད་པ་བཟོ་ཐུབ་ཡ་ཅི་ཡ་ཡོད་མ་རེད། དེ་ལས་ག་རེ་རེད་ཟེར་ན། ཁྱེད་རང་གི་ཞེ་སྡང་དེ་ད་གིན་གང་ལ་སོང་བའི་ཁྱེད་རང་གི་ཁོང་ཁྲོ་དེ་ཏོག་ཙམ་ཤུགས་ཆུང་རེ་བཏང་ཤོག་ད་ཁྱེད་རང་ལ་དགྲ་ཁྱོན་ནས་མེད་པ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། འོ་དེ་དོན་རེད། འདི་དཔེ་ད་གིན་དོན་འདི་དེ་ཁོང་ཁྲོ་ལ་དེ་འདྲ་ཅིག་ཁྱེད་རང་ཁོང་ཁྲོ་དེ་བདག་འཛིན་ཡག་པོ་ཅིག་བྱས་ཤོག་ཟེར། ཁོང་ཁྲོ་དེ་ལ་བཟོ་ལྟ་ཡག་པོ་ཅིག་བཟོ་ཤོག་ད་ཁྱེད་རང་ལ་དགྲ་ཁྱོན་ནས་ དགྲ་ཚང་མ་མེད་པ་བཟོ་ཡ་དང་གཅིག་པ་གཅིག་རྐྱང་། ཁྱེད་རང་ལ་དགྲ་ཁྱོན་ནས་མེད་པ་ཆགས་འགྲོ་གི་རེད། འོ་དེ། འོ་དེ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཅི་ཕྱིར་ཕན། དེ་རེད། ད་ང་ཚོ་ལ་དཀའ་ངལ་དང་སྡུག་བསྔལ་འདྲ་བོ་དེ་འདྲའི་ཅིག་རྙོག་དྲ་འདྲ་བོ་དེ་འདྲའི་ཤུགས་ཆེན་པོ་སྐབས་ལ་ལམ་སང་ང་ཚོ་སེམས་ཁྲལ་བྱེད་བཞག་འདུག་སེམས་ཁྲལ་བྱེད་ན་ད་འདི་འདྲའི་དཀའ་ལས་སྡུག་བསྔལ་འདི་འདྲའི་ཤུགས་ཆེན་པོ་ད་ང་མ་གཏོགས་དེ་འཛམ་བུ་གླིང་ལ་ཧ་ལ་མ་སོང་ང་ལ་མ་གཏོགས་གཞན་དག་སུ་གང་ལ་ཡོང་གི་མ་རེད་བསམ་པ་འདྲ་དེ་འདྲའི་སེམས་ཞུམ་ནས་བསྡད་ཀྱི་འདུག་ཨ་ཟེར། དེ་འདྲའི་བྱེད་ཀྱི་ཡོད་མ་རེད། དེ་འདྲའི་གི་དཀའ་ངལ་དང་རྙོག་དྲ་དེ་ཚོ་མེད་པ་བཟོ་ཐབས་དང་དེ་མར་ཤུགས་ཆུང་རེ་བཏང་ཡ་དང་དེ་ཅིག་འགྱུར་བ་བཏང་ཡ་གི་ཐབས་ལམ་ཨ་འདུག་མི་འདུག་ལྟ་དགོས་ཀྱི་རེད། གལ་སྲིད་ཉི་མའི་དེ་ཅིག་སོ་སོ་ལ་དེ་འདྲའི་དཀའ་ངལ་དང་རྙོག་དྲ་ཅིག་བྱུང་བའི་སྐབས་ལ་ན་ཚ་ཡིན་ན་རེད་ག་རེ་ཡིན་པ་ཡིན་ན་དེ་བཟོ་བཅོས་བྱེད་ཡ་ཅིག་ཡོད་པ་ཡིན་ན་སོ་སོ་མ་དགའ་བ་བྱེད་དགོས་ཀྱི་མ་རེད། བཟོ་བཅོས་ཀྱི་ཐབས་ལམ་དེ་ལ་ངེས་པར་དུ་གཙོ་བོ་བརྩོན་དགོས་རེད་མ་གཏོགས་སེམས་ཁྲལ་བྱེད་ཡ་དེ་གཙོ་བོ་མ་རེད། གལ་སྲིད་ཉི་མའི་དེ་དང་དེ་ལ་ཡང་བཅོས་ཐབས་དེ་བཟོ་ཡ་སྐད་ཀུ་ཅི་མེད་པ་ཡིན་ན་སེམས་ཁྲལ་བྱེད་ནི་ཟིག་ཡང་ཕན་གི་མ་རེད། དེ་ཚོ་དཔེ་ཧ་ལས་ལས་ཡག་པོ་འདུག་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཅི་ཕྱིར་ཕན། མི་དགའ་བ་བྱེད་ནི་ཟིག་ཡང་ཕན་གི་མ་རེད། སོ་སོ་ལ་དཀའ་ལས་ཉིས་བརྩེགས་རེད། ཕར་ཕྱོགས་དེ་དཔེར་ན་ན་བ་ལ་སོགས་པའི་དེ་གི་དཀའ་ངལ་གཅིག་སེམས་ཁྲལ་གྱི་དཀའ་ངལ་གཉིས། དཀའ་ངལ་གཉིས་ཆ། དེ་ལས་སོ་སོ་གི་སེམས་དེ་ཏོག་ཙམ་ལྷོད་ལྷོད་འདྲ་བོ་བྱས་བཞག་པ་ཡིན་ན་ཁོ་ན་བའི་དཀའ་ངལ་དེ་རེད་མ་གཏོགས་སོ་སོ་སེམས་ཁྲལ་གྱི་དཀའ་ངལ་དེ་ཡོང་གི་མ་རེད་བ། དེ་རེད། འོ་དེ་རེད། ད་དེ་འོག་དེ་ལ་སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། སེམས་ཅན་དང་སངས་རྒྱས་གཉིས་ཀྱིས་ང་ཚོ་ལ་ཕན་ཐོགས་བྱེད་སྟངས་གཅིག་པ་རེད། སེམས་ཅན་རྣམས་དང་རྒྱལ་བ་སངས་རྒྱས་ཆོས་འགྲུབ། དཔེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན་སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་རེད། འོ་དེ་རྒྱུ་བྱེད་སྟངས་གཅིག་པ་གཅིག་རྐྱང་རེད། ཡིན་ན་ང་ཚོ་སངས་རྒྱས་ལ་གུས་ཞབས་འདྲ་བོ་ཅིག་བྱེད། མཆོད་པ་ཕུལ་དཔེ་ཞེ་པོ་བྱེད། སེམས་ཅན་ལ་དཔེ་གནོད་པ་བྱེད། ང་རྒྱལ་ཕྲག་དོག་འགྲན་སེམས། སེམས་ཅན་ལ་གང་སྡུག་སྡུག་བྱེད་བཞག་འདུག་འོ་དེ་ང་ཚོ་ནོར་བ་རེད། འོ་ཕྱོགས་གཉིས་ཆ་ལ་སངས་རྒྱས་ལ་གུས་ཞབས་བྱེད་པ་ནང་བཞིན་ཅིག་གི་སེམས་ཅན་ལ་དེ་ནང་བཞིན་ཅིག་གུས་ཞབས་བྱེད་དགོས་ཀྱི་ཡོད་རེད། དེ་མ་བྱས་པ་ཡིན་ན་ང་ཚོ་དཔེ་དངོས་གནས་དྲང་གནས་ཧ་ཅང་དྲིན་ལན་དེ་ལོག་འཇལ་ཆགས་ཡོད་རེད། དེ་དངོས་གནས་རེད་དོ་ཡ། ད་འདི་ནས་ག་ལ་དཔེར་ན་ང་ཚོ་འཛམ་བུ་གླིང་འདི་གོ་ལ་རྡོག་རྡོག་འདི་སྒང་ལ་ང་ཚོ་མི་ཚེ་དང་གནས་ཡ་འདི་ཡ་གཞན་སེམས་ཅན་ལ་བསྟུན་ནས་གནས་གི་འདུག་སེམས་ཅན་ལ་མ་བསྟུན་ནས་ང་ཚོ་མི་ཚེ་དང་གནས་ཐུབ་གི་མ་རེད། ཐ་ན་ཕར་ཙམ་ཞོག་དང་ང་ཚོ་ཁ་ལག་ཐེངས་མ་གཅིག་དཔེར་ན་ཞོགས་ཇ་འདྲ་བོ་ཅིག་ཐེངས་མ་གཅིག་རག་ཡ་དེ་ཡང་སེམས་ཅན་མང་པོ་ཅིག་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་བྱས་ཙང་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་ཡོང་གི་འདུག་འོ་དེ་ཡིན་དུས་སྒང་ལ་ད་དེ་ནང་བཞིན་ང་ཚོ་གོན་ཡ་རེད། བསྡད་ས་རེད། ག་རེ་ཡིན་པ་ཡིན་ན་ཚང་མ་དེ་ཁོ་སེམས་ཅན་གཞན་དག་གཞན་དག་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་སེམས་ཅན་ཟེར་ཡ་དེ་ང་ཚོ་ཚེ་འདི་ལ་ཡིན་ན་བཀའ་དྲིན་ཆེན་པོ་རེད་ལ། ཨ་ནི་ཕྱི་མ་ལ་ཡིན་ན་རེད། ཐར་པ་ཐོབ་པ་ལ་ཡིན་ན་ཐམས་ཅད་མཁྱེན་པའི་གོ་འཕང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་གཅིག་གཅིག་འོ་དེ་འདྲ་ག་འདྲ་ཡིན་པ་ཡིན་ན་གཙོ་བོ་དེ་སེམས་ཅན་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་སོང་ཙང་སེམས་ཅན་ལ་རྩ་བ་ཆེན་པོ་བྱེད་དགོས་ཀྱི་རེད། སོ་སོ་ངོས་ནས་དྲངས་ནས་སེམས་ཅན་ལ་རྩ་བ་ཆེན་པོ་བྱས་པ་ཡིན་ན་དེ་ད་ག་རང་གིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་སོ་སོ་གི་བླ་མ་ལ་ཡང་གུས་ཞབས་དང་མཆོད་པ་དང་རྩ་བ་ཆེན་པོ་ད་ག་རང་འགྲོ་གི་རེད། ག་རེ་བྱེད་ནི་ཟེར་ན། སོ་སོ་གི་བླ་མ་དང་དཀོན་མཆོག་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་ཚང་མ་དང་སེམས་ཅན་ལ་ཡང་བུ་གཅིག་པ་གི་ཨ་མས་སོ་སོ་གི་བུ་ལ་ཡང་བརྩེ་བ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་ལྷག་པ་ཅིག་གི་སེམས་ཅན་ལ་བརྩེ་བ་དེ་གཟིགས་བསྡད་ཡོད་རེད། ཁོ་ཚོ་གི་གང་བརྩེ་བ་བྱེད་ས་དེ་ལ་ང་ཚོ་ཡག་པོ་བྱས་བཞག་པ་ཡིན་ན་ཁོ་ཚོ་རང་བཞིན་གྱི་ཐུགས་མཉེས་འགྲོ་གི་ཡོད་རེད། དམིགས་བསལ་གྱི་དེ་ནི་ཡ་གཅིག་དཀོན་མཆོག་ལ་མཆོད་པ་འདྲ་བོ་དེ་འདྲའི་ཕུལ་ཡ་འདྲ་བོ་དང་དེ་འདྲའི་བྱེད་རྒྱུ་མ་རག་པ་དང་བྱེད་མ་ཤེས་པ་ཡིན་ན་སོ་སོ་གི་ཁ་མཉམ་ལག་མཉམ་ལ་ཡོད་པའི་འོ་དེ་ནི་སོ་སོ་གི་ཅིག་འོ་སོ་སོ་གི་ནང་མི་ནི་སོ་སོ་གི་ཕ་མ་ནི་འགོ་སོ་སོ་གི་ཁ་མཉམ་ལག་མཉམ་ལ་ཡོད་པའི་སེམས་ཅན་ཁྱི་ལ་དུད་འགྲོ་ལ་སོགས་པ་ནི་འོ་དེ་ཚོ་ལ་ཡ་དེ་ནི་སོ་སོ་གི་གང་ཐུབ་ཐུབ་ཀྱི་ཕན་ཐོགས་བྱེད། གལ་སྲིད་ཉི་མའི་ཕན་ཐོགས་མ་ཐུབ་པ་ཡིན་ན་ཡང་སོ་སོ་གི་དེ་དང་དེ་ལ་གནོད་པ་མ་སྐྱེལ་བ་ཅིག་བྱས་པ་ཡིན་ན། ད་དེ་དངོས་གནས་དྲང་གནས་འོ་དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཡང་མཆོད་པ་ཡག་ཤོས་དེ་དེ་འགྲོ་གི་རེད། ཐུགས་མཉེས་ཤོས་དེ་དེ་ཆགས་འགྲོ་གི། སོ་སོ་གི་བླ་མ་ཡིན་ན་ཡང་ཐུགས་མཉེས་ཤོས་དང་མཆོད་པ་ཡག་ཤོས་དེ་དེ་ཆགས་འགྲོ་གི་རེད། འོ་ད་དེ་ཡན་ཆོད་དེ་གི་ད་ང་ཚོ་དེ་མི་གཞི་བཟང་པོ་ཇི་ལྟར་བྱ་དགོས་སྐོར་ཟེར་ཡ་དེ་གི་བརྗོད་གཞི་དེ་འོ་དེ་རིང་ནས་གྲུབ་འགྲོ་གི་ཡོད་རེད། དེ་ནི་ད་གཟའ་འཁོར་རྗེས་མ་ནི་གཟའ་ག་རེ་རེད་ཟེར། གཟའ་ཨ་ནི་ཟླ་བ་དང་གཟའ་ལྷག་པ་གཉིས་ཀ་ལ་ཉི་མ་གཉིས་ལ་ངས་འོ་དེ་ནས་ཅིག་ཁྲིད་ཡ་ཡིན། དེ་ཁྲིད་ཡ་གི་དེ་གདམས་པ་དེ་ཁྱབ་བསྒྲགས་ནང་ལ་ཡོད་རེད། ཡིན་ན་རྣམ་པ་ཚོ་ལ་ཅིག་ཞུ། ཨ་ནི་སྟོན་པའི་དུས་ཆེན་གྱི་ངོ་སྤྲོད་ཅིག་འདུག་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་དགེ་བཤེས་དཔལ་ལྡན་གྲགས་པ་མཆོག་གིས་ད་ལྟ་དམ་ཆོས་སྣང་བའི་སྒྲོན་མེ་ཟེར་ཡ་ཅིག་ཡོད་རེད། འོ་དེ་གི་ནང་ལོགས་ལ་ཡ་སྟོན་པའི་དུས་ཆེན་གྱི་ངོ་སྤྲོད་ཅིག་འདུག་དེ་གཅིག་ཞུ་གི་ཡིན། དེའི་འོག་ལ་ཡ་ང་ཚོ་མཆོད་པ་ཕུལ་ཡ་དང་ཕྱག་འཚལ་སྟངས་དང་ཡོན་ཆབ་ཕུལ་སྟངས་དང་སྐོར་ར་བྱེད་སྟངས་ཅིག་ད་བསང་གསོལ་བྱེད་སྟངས་ལ་སོགས་པ་འོ་ད་དེ་འདྲ་གི་སྐོར་གྱི་འགྲེལ་བཤད་ཅིག་ད་ང་ཚོ་ཅིག་ད་མི་མང་ལ་ཡ་ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་ཕན་ཐོགས་འོ་དེ་འདྲ་མང་པོ་ཅིག་དེ་ནང་གསུངས་འདུག་འོ་དེ་ནས་ཅིག་ནི་དེ་ནས་ཅིག་མཆོད་རྟེན་གྱི་འགྲེལ་བཤད་དང་རི་དྭགས་ཆོས་འཁོར་གྱི་འགྲེལ་བཤད། དེའི་འོག་ཏུ་ལ་ཡ་སྲིད་པ་འཁོར་ལོ་ད་ནི་འདི་ འོ་འདི་སྲིད་པ་འཁོར་ལོ་འདི་དང་འབྲེལ་བའི་འོ་དེ་ནི་འགྲེལ་བཤད་བདེན་བཞི་གི་ངོ་སྤྲོད་ཅིག་འདུག་འོ་དེ་འདྲ་གི་བདེན་བཞི་ངོ་སྤྲོད་དེ་འདྲ་ཡོད་དེ་གང་ལ་དེ་ཚོ་དེ་གཅིག་སོང་ནས་ཁོ་དེབ་ཆུང་ཆུང་ཅིག་དེ་འདྲ་ཅིག་ཡོད་སོང་ཙང་ཡང་དེ་ཚེ་མང་པོ་འགྲོ་གི་ཡིན་དེ་གང་ལ་ཨ་ནི་ཡང་ཚར་མ་ཚར་བྱས་པ་ཡིན་ན་བསམ་ནས་འོ་རྗེས་མ་གི་དེ་ནི་གཟའ་འཁོར་ནས་ངས་ཨ་ནི་གར་གཟའ་ཟླ་བ་དང་ལྷག་པ་གཉིས་དེ་ལ་འོ་དེ་ནི་ཁྲིད་ཀྱི་ཡིན། དེ་ནི་ད་ད་རེས་ང་ཚོ་འདི་ལ་ཡ་དེ་ནི་ཅིག་ག་རེ་ཟེར་དེ་གང་ལ། སོ་སོ་གི་ཅིག་ང་རང་གི་ཡང་ན་གང་ཤེས་ཤེས་ཐོག་ནས་ཅིག་ད་ག་ཚོད་སོ་སོ་གི་ཅིག་ཚོད་ཚོད་འགྲོ་གི་མ་ཡིན་པ་ཅིག་འོ་དེ་ག་ཚོད་ཐུབ་ཐུབ་གི་ཅིག་སྐྱེས་བུ་དམ་པ་ད་གཞུང་ཆེན་པོ་དང་མཐུན་པ་སྐྱེས་བུ་དམ་པ་ཚོ་གསུང་དང་དགེ་བའི་བཤེས་གཉེན་ཚོ་འོ་དེ་ནས་གསུང་འདི་ཚོ་དང་འོ་དེ་ནས་མཐུན་པ་བྱས་ནས་ག་ཚོད་ཐུབ་ཐུབ་བྱས་ནས་དེ་ནས་ཞུས་ཡིན། ཡིན་ན་ཡང་སོ་སོ་ཡང་མ་ཤེས་པའི་དབང་གིས་ད་ནོར་འཁྲུལ་མང་པོ་ཅིག་ཤོར་ཡོད་རེད། དེ་ཚོ་ཡིན་ན་བཟོད་གསོལ་ཞུ་ཡ་བྱས། ཡང་ཅིག་འདི་ཚོ་ལ་བརྟེན་ནས་ང་ཚོ་ཨ་ནི་དྲ་ལམ་གྱི་ཐོག་ནས་དེ་ནས་རྣམ་པ་ཚོ་དོ་སྣང་ཆེན་པོ་བྱས་ནས་གསན་མཁན་ཡིན་པ་ཡིན་ན་རེད། ང་རང་གི་ངོས་ནས་ཡིན་ན་དཀའ་ལས་མང་པོ་ཅིག་བརྒྱབ་ནས་དེ་འདྲ་བྱས་འོང་དུས་གང་ང་ཚོ་འདི་ལ་བརྟེན་ནས་དགེ་རྩ་ཏན་ཏན་བསགས་ཡོད་རེད། ད་ག་ཚོད་ལས་ཀ་ཕལ་པ་ཅིག་མ་ཡིན་པ་དེ་ཅིག་བྱ་བ་ཆེན་པོ་ཅིག་དང་དཔེ་བཟང་པོ་ཅིག་ཡིན་སོང་། དེ་ལ་བརྟེན་ནས་ཚོགས་དང་བསོད་ནམས་དེ་འདྲ་བསགས་ཡོད་པ་ཡིན་ན་ད་དངོས་གནས་དྲང་ནས་ང་ཚོས་སྨོན་ལམ་འདི་ག་རེ་རྒྱབ་དགོས། བསྔོ་བ་སྨོན་ལམ་ག་རེ་བྱེད་དགོས་རེད་ཟེར་དུས་གང་ད་སེམས་ཅན་ཐམས་ཅད་ལ་ཡ་ཅིག་སྡུག་བསྔལ་མཐའ་དག་སེལ་བ་དང་བདེ་བ་མཐའ་དག་དང་ལྡན་པ་ཅིག་ད་སེམས་ཅན་ལ་ཡང་དེ་ནི་བདེ་སྐྱིད་འབྱུང་བ་ལ་ཡང་སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་ཡིན། སངས་རྒྱས་ཀྱི་བསྟན་པ་འཛིན་པའི་སྐྱེས་བུ་དམ་པ། ད་རྒྱལ་བ་རིན་པོ་ཆེ་གཙོ་བོར་གྱུར་པའི་ང་རང་ཚོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དེ་ནི་བསྟན་པ་འཛིན་པའི་འོ་སྐྱེས་བུ་དམ་པ་ལ་སོགས་པ་དེ་ཚོ་ཚང་མ་འོ་དེ་ནི་སྐུ་ཚེ་ཡུན་དུ་བརྟན་པ། འོ་དེ་ནི་འོ་ད་དེ་ནི་གི་དེ་ནི་སྨོན་ལམ་དང་ད་ང་རང་ཚོ་བའི་དངོས་གནས་ཅིག་བོད་ཀྱི་བདེན་མཐའ་ཡིན་པ་ཡིན་ན་དངོས་གནས་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་ནང་བཞིན་ཅིག་འགྲུབ་ཐུབ་ཡ་དང་། རྒྱལ་བ་རིན་པོ་ཆེ་ཡིན་ན་དཔེ་ཅིག་དངོས་གནས་དྲང་གནས་ཅིག་མགྱོགས་དང་མྱུར་གྱི་ད་ང་རང་ཚོ་བོད་ལ་ཡོད་མཁན་གྱི་བོད་མི་མང་དང་རྒན་རྒོན་དང་ཅིག་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་མཇལ་ཡ་ཡིན་ཟེར་ནས་ཁ་དར་དེ་ཚོ་དཔེ་ནག་པོ་ནག་རྐྱང་དེ་འདྲ་བྱས་ནས་ད་ནི་རྒྱལ་བ་རིན་པོ་ཆེ་དེ་འདྲ་བྱས་ནས་དཔེ་སྒུག་བསྡད་ཡོད། མཇལ་ཡ། ད་དངོས་གནས་ཉིན་དང་མཚན་དེ་འདྲ་བྱས་ནས་ཕར་སྒུག་བསྡད། འོ་དེ་ཡིན་དུས་གང་ལ་དངོས་གནས་དྲང་གནས་དཔེ་གང་མགྱོགས་མགྱོགས་དང་རྒྱལ་བ་རིན་པོ་ཆེ་ཅིག་བོད་ས་ཡོངས་རྫོགས་ལ་ཕར་ཅིག་འོ་དེ་ནི་དཔེ་ཅིག་ཕེབས་ཐུབ་ནས་དེ་ནི་དཔེ་ཚང་མ་གི་ཅིག་ཞལ་མཇལ་གསུང་གི་བདུད་རྩི་ལ་ལོངས་དངོས་སུ་སྐྱོད་ཡག་གི་དེ་ནི་སྐལ་བ་བཟང་པོ་ཅིག་འོ་དེ་ནི་ཅིག་གི་དེ་ནི་ཉི་མ་འོ་བཟང་པོ་ཅིག་ཤར་ཡག་གི་དེ་ནི་འོ་དེ་ནི་སྨོན་ལམ་དང་བསྔོ་བ་འོ་དེ་ནི་འོ་གནང་རོགས་ཅེས་ཞུ་གི་ཡོད། འོ་ད་དེ་ནི་ཅིག་ཡིན། དེ་ནི་ཚང་མ་ལ་དངོས་གནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་གི་ཡོད། ལགས་སོ།